འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གཟའ་མིག་དམར་གྱི་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་ནས་གོ་སྒྲིག་ཞུས་པའི་ཨ་ནི་འཛིན་གྲྭ་འདི་ལ་རྣམ་པ་ལྷན་རྒྱས་ཕེབས་པའི་རྣམ་པ་ལྷན་རྒྱས་ཡོངས་ལ་གུས་མོས་འཚམས་འདྲི་ཞུ། གུས་མོའི་མིང་ལ་པད་མ་སྒྲོལ་དཀར་ཡིན། ཨ་ནི་དེ་རིང་གི་ཨ་ནི་སློབ་ཚན་འདི་ཨ་ནི་འཚར་འཕེལ་ཡིན། ད་གཙོ་བོ་འདི་ལ་ང་ཚོ་གི་འཚར་འཕེལ་འདི་ལ་ང་ཚོ་ག་རེ་ལྟ་ཡིན་ཟེར་ན། ང་ཚོ་གི་ད་ཐོག་མར་ང་ཚོ་མི་ད་ལྟ་ང་ཚོ་ད་ཕྲ་ཕུང་མང་ལྡན་རེད་བ་ཡ། ཨ་ནི་ཐོག་མར་བྱུང་ས་དེ་ག་རེ་རེད་ན། ང་ཚོ་ཚང་མ་ག་རེ་རེད། སྔོན་ལ་ས་བོན་ག་རེ་ཁམས་དཀར་པོ་དང་དམར་པོ་འདུས་ནས་ཨ་ནི་ག་རེ་ཕྲ་ཕུང་གཅིག་ནས་ད་ང་ཚོ་ཕྲ་ཕུང་མང་ལྡན་ཞིག་ལ་གྱུར་ར་ཡ། ད་འདི་ལ་འཚར་འཕེལ་ཟེར་ཡོད་ར། ཨ་ནི་འཚར་འཕེལ་འདི་ལ་གཙོ་བོ་ཨ་ནི་ཁ་ལོ། འཚར་འཕེལ་སྐབས་སུ་ལ་ཨ་ནི་ག་རེ་ག་རེ་ཆགས་ཡོད་ལབ་ན། ང་ཚོ་གི་འཚར་ལོངས་ཅིག་ཆགས་ཡོད་རེད། ང་ཚོ་བརྒྱུད་རིམ་ལྔ་ཅིག་ཡོད་རེད། འཚར་ལོངས་བྱས། འཚར་ལོངས་ཟེར་བ་ཡིན་ན་ང་ཚོ་གི་གཟུགས་ཕུང་གི་ཆ་ནས་ཆེ་རུ་འགྲོ་ཡ་ཅིག་ཡོད་ར། ཨ་ནི་ག་རེ་གདོས་ཚད་ལ་དཔག་ཡོད་ན་ཆེ་རུ་འགྲོ་ཡ་ཅིག་བྱས། ཨ་ནི་ཕྲ་ཕུང་གི་གྱེས་རིམ། ཕྲ་ཕུང་གི་གྱེས་རིམ་ལ་ང་ཚོ་གི་ཨ་ནི་ཕྲ་ཕུང་ཉིས་གྱེས་དང་བཞི་གྱེས་ཡོད་རེད། དེ་ཚོ་གྲས་དེ་ཚོ་ཚུད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཁྱད་འགྱུར། ཁྱད་འགྱུར་ལབ་ན་ cell differentiation ལབ་རེད། ད་ཕྲ་ཕུང་སྔོན་ལ་ད་ང་ཚོ་གཅིག་ནས་མར་ཨ་ནི་ག་རེ་ག་རེ་ཆགས་ཡིན་པ། ཨ་ནི་ཕྲ་ཕུང་གཅིག་དེ་ཨ་ནི་ཕྲ་ཕུང་ངེས་ཅན་ཞིག་ཏུ་འགྱུར་ཡ་ཅིག་ཡོད་ར། Cell specification ཆགས་ཡ་ཅིག་ལ་ཕྲ་ཕུང་གི་ཁྱད་འགྱུར་ལབ་ཡོད་རེད། དེ་ག་ནང་བཞིན་གྱི་བཀོད་སྒྲིག cell དེ་ཚོ་ལ་ཨ་ནི་ pattern formation ཡོད་ར། Cell དེ་ཚོ་ཕྱོགས་ག་ལ་གནས་དགོས་ཡོད་མེད་དང་དེ་ཚོ་ཡོད་ར། རྒྱབ་དང་མདུན་ག་འདྲས་ཅིག་ཡིན་མེད་དང་དེ་འདྲས་ཅིག་ང་ཚོ་དགོས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་གཟུགས་ཕུང་གི་ཐོག་ནས་ཆགས་རིམ་ཅིག་ད་འདི་ལ་ན་ morphogenesis ཁ་ལོ་ད་སྐྱེ་དངོས་འདི་གི་ནང་ལོགས་ལ་ཨ་ནི་ཕྲ་ཕུང་ག་འདྲས་ཅིག་ཡོད་མེད། ཕྲ་ཕུང་འདི་ཚོ་གི་བཟོ་དབྱིབས་ག་འདྲས་ཡོད་མེད། ཕྲ་ཕུང་འདི་ཚོ་གཅིག་གིས་གཅིག་ལ་ཨ་ནི་ཡ་ལན་ཅིག་ག་འདྲས་སྤྲད་ཡོད་མེད་ཅིག་འདི་ཚོ་ཚང་མ་འདི་ཚོ་ཨ་ནི་ག་རེ་ཕྲ་ཕུང་གི་ག་རེ་ཕྲ་ཕུང་ཟ་ཁོང་ད་ང་ཚོ་གི་འཚར་འཕེལ་ནང་ལོགས་ལ་ཨ་ནི་བརྒྱུད་རིམ་འདི་ཚོ་གྲས་འདི་ཚོ་ཚུད་དགོས་ཀྱི་ཡོད་རེད། ད་ང་ཚོ་གི་མི་ལ་ཆ་བཞག་ཡོད་ན་ཨ་ནི་ཕྲ་ཕུང་ཟ་ཁོང་ད་ཕྲ་ཕུང་ངན་ལ་ཞུ། ཨ་ནི་ང་ཚོ་མི་ལ་ཆ་བཞག་ཡོད་ན་ཐོག་མ་ཨ་ནི་བུད་མེད་ཀྱི་ཨ་ནི་ ovulation ལས་ར་བསམ་སེའུ་ནི་སྒོ་ང་ཅིག་ཁམས་དམར་པོ་ཅིག་གློད་བཏང་གི་ཡོད་ར། འདི་ནས་འདི་གི་དུས་ཚོད་འདི་བྱས་ནས་ཨ་ནི་ཁོ་འདྲེས་སྦྱོར་བྱས་འདི་བྱས་ལ་ཨ་ནི་ད་སྤུ་གུ་མ་བཙས་བར་དུ་གི་དུས་ཚོད་ཅིག་ཡོད་ར། འདི་ལ་ང་ཚོ་གི་ག་རེ་ལབ་འདུག་ད་མངལ་གནས་ཟེར་གྱི་འདུག་ར། མངལ་གྱི་གནས་སྐབས་ཟེར་གྱི་འདུག་ཨ་ནི་འདི་ལ་ང་ཚོ་གི་ཨིན་ཇི་ཐོག་ནས་ gestation ལབ་ཀྱི་འདུག་ར། Gestation period། ད་ང་ཚོ་གི་ gestation period འདི་ཨ་ནི་གཙོ་བོ་འདི་ང་ཚོ་གི་ཁ་ཤས་ཀྱི་བརྩི་སྲོལ་ལ་ཨ་ནི་ཟླ་བ་བྱས་ནས་ར། ཟླ་བ་གཅིག་གཉིས་གསུམ་ལབ་ནས་ཨ་ནི་ཟླ་བ་9བར་དུ་ཅིག་བརྩིས་བྱས། ཨ་ནི་གཅིག་ཡང་ག་རེ་རེད་ལབ་ན་ཟླ་བ་9དེ་ཡང་ཟླ་གསུམ་ཟླ་གསུམ་བྱས་ནས་ first trimester, second trimester and third trimester ལབ་ནས་ར། འདི་འདྲས་ཨ་ནི་འདི་འདྲས་བཟོས་ཡོད་འདུག་ར། ཨ་ནི་གཅིག་དེ་ཡང་ག་རེ་རེད་ལབ་ན་བདུན་ཕྲག་གི་བརྒྱུད་ནས་ར། བདུན་ཕྲག་འདི་བདུན་ཕྲག་དང་པོ་གཉིས་པ་གསུམ་པ་ལབ་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་བདུན་ཕྲག་40། 40དེ་ད་མང་ཡང་ཡོད་སྲིད་ཀྱི་ར། ད་སྤུ་གུ་མ་སྐྱེས་བར་དུ་བདུན་ཕྲག་ཅིག་ཡོད་ར། འདི་ད་འདི་བར་དུ་ཅིག་ལ་ང་ཚོ་གི་ gestation ལབ་ནས་ད་དབྱེ་སྟངས་དེ་འདྲ་ཞིག་འདུག་ར། ད་ང་ཚོ་དེ་ལ་ཆ་བཞག་ཡོད་ན་ང་ཚོ་བདུན་ཕྲག་བརྒྱུད་ནས་ལྟ་ཡ་ཡིན། ཨ་ནི་བདུན་ཕྲག་བརྒྱུད་ནས་ལྟ་བའི་སྐབས་སུ་ལ་ཨ་ནི་ང་ཚོ་གཙོ་བོ་ད་བདུན་ཕྲག་ལྟ་ཡོད་ན་ང་ཚོ་གི་གསུམ་ལ་དབྱེ་གི་འདུག་ར། དང་ཤོས་འདི་ pre-embryonic stage ལབ་འདུག་འདི་སྦྲུམ་སྲིང་སྔོན་གྱི་གནས་སྐབས་ཤིག་འདུག་སྦྲུམ་སྲིང་མ་ཆགས་སྔོན་ལ་ད་ག་འདྲས་ཅིག་ཡོད་མེད་འདི་བདུན་ཕྲག་གཉིས་གཅིག་པོ་ཞིག་འདུག་བདུན་ཕྲག་དང་པོ་དང་གཉིས་པ་འདི་ནང་ལོགས་ལ་ཚུད་འདུག་ར། འདི་བྱས་ལ་ཨ་ནི་སྦྲུམ་སྲིང་གི་གནས་སྐབས་འདི་ག་རེ་ལབ་ན་བདུན་ཕྲག་གསུམ་པ་ནས་བྱས་བྱས་བརྒྱད་པ་བར་དུ་གནས་ཀྱི་འདུག་ར། འདི་བྱས་ལ་མངལ་གནས་ཀྱི་བདུན་ཕྲག་9པ་ནས་ཨ་ནི་40འདི་ལ་ཨ་ནི་ག་ལབ་འདུག་ད་ཨིན་ཇི་ཐོག་ནས་ fetal stage ལབ་འདུག་འདི་བྱས་ནས་ embryonic stage, pre-embryonic, embryonic ཨ་ནི་ fetal stage ལབ་ནས་འདི་འདྲ་གསུམ་ཅིག་ཨ་ནི་དབྱེ་ཡི་འདུག་ར། ཨ་ནི་དེ་རིང་གི་ང་ཚོ་སློབ་ཚན་འདི་ལ་ག་རེ་ག་རེ་གཉིས་འགྲོ་ཡ་ཡིན་ལབ་ན་ང་ཚོ་གི་ pre-embryonic stage དང་ embryonic stage ཡིན་ནའི་ embryonic stage ལ་ང་ཚོས་ད་ལྟ་ག་རེ་འགྲོ་ཡི་མེད་ཟེར་ན་ང་ཚོ་གི་ག་རེ་འདི་དབང་པོའི་གི་གདོས་ཚད་ཅིག་ཡོད་ར། འདི་ organogenesis ཡོད་ར། དབང་པོ་ཆགས་སྟངས་ཅིག་ཡོད་ར། འདི་ང་ཚོ་ད་ལྟ་འདི་ལ་ད་ལྟ་འགྲོ་ཡ་མེད་ར། འདི་བར་དུ་གཅིག་པོ་ཞིག་ད་ང་ཚོ་ embryonic stage བར་དུ་གཅིག་པོ་འགྲོ་ཡ་ཡིན་ནའི་འདི་ཕུད་བྱས་ནས་ར། ད་ཐོག་མ་འདི་ལ་ཨ་ནི་ང་ཚོ་ཚང་མ་ད་བྱུང་ས་འདི་ག་རེ་ལབ་ན་ང་ཚོ་གི་ཕ་དང་མ་ལ་བརྟེན་ནས་བྱུང་གི་ཡོད་ར། ཨ་ནི་ང་ཚོ་གི་ཕ་ནས་ཁམས་དཀར་པོ་དང་ཨ་ནི་མ་ནས་ཁམས་དམར་པོ་ཞིག་ལེན་གྱི་ཡོད་ར། ཨ་ནི་ང་ཚོ་གི་གཟུགས་པོ་ལ་ཆ་བཞག་ཡོད་ན་ང་ཚོ་གི་གཟུགས་ཕུང་འདི་ཤ་ཕུང་དང་རུས་ཕུང་དང་ཚང་མ་ད་ག་ལ་ཉིས་གྱེས་ཀྱི་སྒོ་ནས་ད་གྱེས་རིམ་འགྲོ་ཡོད་ར། ཡིན་ན་ཡང་ང་ཚོ་གི་ gametes ལབ་ཡོད་ར། ང་ཚོ་གི་ད་ཁམས་འདི་ཚོ་གཉིས་འདི་ཨ་ནི་བཞི་གྱེས་ཀྱི་སྒོ་ནས་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་གཟུགས་ཕུང་འདི་ཚོ་ལ་ཆ་བཞག་ཡོད་ན་གཟུགས་ཕུང་གི་ད་ཕུང་པོ་གཞན་པ་འདི་ཚོ་ད་གོང་ད་ཕྲ་ཕུང་འདི་ཚོ་གྲས་འདི་ཚོ་ག་རེ་ནང་ལོགས་ལ་ཚོས་ཕུང་ག་ཚོད་ལབ་ན་ཆ་46 ཡོང་གི་ཡོད་ར། ཡིན་ན་ཡང་ང་ཚོ་གི་ཆ་མ་རེད་དགོངས་དག 46བྱས་ཆ་23ཡོང་གི་ཡོད་ར། ཡིན་ན་ཡང་ང་ཚོ་གི་ད་འདི་ཁམས་དཀར་པོ་དང་དམར་པོ་དེ་ཆ་བཞག་ཡོད་ན་ཨ་ནི་semicircle ནི་དང་seminiferous tubule ནི་ད་འདི་ཚོ་ནི་གློད་དུས་ཙམ་པ་ལ་འདི་ལ་དངོས་ནས་ག་རེ་ཆགས་ཡོད་ལབ་ན་ཨ་ནི་ཕྲ་ཕུང་གི་གཞི་སྐྱེས་དེ་ཆགས་ཡོད་རེད། གཞི་སྐྱེས་དེ་ཆགས་དུས་ཙམ་པ་ལ་ཨ་ནི་ཕྲ་ཕུང་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ཨ་ནི་ཚོས་ཕུང་གི་ཨ་ནི་གྲངས་འདི་ཕྱེད་ཀ་ཆགས་ཡོད་རེད། བྱས་ཙང་ང་ཚོ་གི་གཟུགས་པོ་གི་གཞན་ཕྲ་ཕུང་ཚང་མ་ཨ་ནི་diploid ར་ཡ། ཡིན་ན་ཡང་ང་ཚོ་གི་gametes དེ་ཚོ་གྲས་དེ་ཚོ་ག་རེ་ཆགས་འདུག་ལབ་ན་ཨ་ནི་haploid རེད། ཁོ་རང་ནང་ལོགས་ལ་chromosome གི་ཨ་ནི་གྲངས་འདི་23ཕྱེད་ཀ་གཅིག་པོ་བྱུང་གི་ཡོད། ད་བྱེད་དུས་ཙམ་པ་ལ་ཕ་ནས་ཕྱེད་ཀ་གཅིག་མ་ནས་ཕྱེད་ཀ་གཅིག་ཨ་ནི་འདི་འདྲེས་སྦྱོར་བྱས་ནས་ད་ང་ཚོ་ཆགས་ཀྱི་ཡོད་ར། འོ་དེ་གཅིག་ཨ་ནི་ཐོག་མ་དེ་ལ་ད་ང་ཚོ་pre-embryonic stage ལ་ང་ཚོ་གི་ས་བོན་འདྲེས་སྦྱོར་སྐོར་ལ་བསྟན་ཡིན། ང་ཚོའི་མའི་གི་ད་ག་ལོ་semicircle ནི་ཟླ་བ་རེ་རེ་ལ་ད་ovulation ཆགས་ཡོད་ར། Ovulation ཆགས་པའི་སྐབས་སུ་ལ་ཨ་ནི་ཁམས་དམར་པོ་ཞིག་གློད་བཏང་གི་ཡོད་རེད། ཁམས་དམར་པོ་དེ་ད་ང་ཚོ་གི་བཟོ་དབྱིབས་ལ་བལྟས་པ་ཡིན་ན་དེ་ལ་རི་མོ་ཅིག་ད་མདོར་བསྡུས་ཤིག་བྲིས་ཡོད་ར། རི་མོ་ད་ག་ལོ་དཔེ་ཞིབ་ཚགས་པོ་དེ་འདྲ་ཡོད་མ་རེད། ཡིན་ནའི་ད་ཁམས་དམར་པོ་དེ་ཆ་བཞག་ཡོད་ན་ཨ་ནི་སྤྱིར་བཏང་གི་ང་ཚོ་གི་བུད་མེད་ཀྱི་དེ་semicircle ནང་ལོགས་ལ་ཁམས་དམར་པོ་མང་པོ་ཞིག་ཡོད་རེད། ཡིན་ནའི་ཚང་མ་སྨིན་ཡོད་མ་རེད། སྨིན་གྱི་སྨིན་གྱི་ལ་ཨ་ནི་semicircle རེ་རེ་ནས་ད་གློད་འདོན་བྱེད་ཡོད་རེད། མཚམས་མཚམས་ཡང་ག་རེ་བྱེད་ཡོད་ལབ་ན་semicircle གཉིས་ཆ་ནས་ཨ་ནི་ཁམས་དམར་པོ་གློད་དུས་ཙམ་པ་ལ་ཨ་ནི་སྤུ་གུ་མཚན་མ་སྐྱེ་ཡ་ཞིག་དང་དེ་འདྲ་ཞིག་ཆགས་ཡོད་རེད། ད་ཡིན་ནའི་ཁམས་དམར་པོ་དེ་གི་བཟོ་དབྱིབས་ལ་བལྟས་པ་ཡིན་ན་ཨ་ནི་ཁོ་རང་ནང་ལོགས་ལ་ནུས་སྐྱེད་དབང་ཕྲ་མང་པོ་ཞིག་བྱས། Mitochondria ལབ་ར་ང་ཚོ་གི་འདི་མང་པོ་ཞིག་བྱས། ཨ་ནི་འདི་མིན་པ་གཞན་པ་ད་ག་ལབ་རེད། དབང་ཕྲ་འདི་ཚང་མ་ཡོད་ར། འདི་ཡི་སྒང་ལ་ད་དུང་cortical granules ལབ་ནི་ཅིག་ཐེབས་པ་ཅིག་ཡོད་ར། ཨ་ནི་མའི་གི་འདི་ལྟེ་སྙིང་ལ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ནང་ལོགས་ལ་ཨ་ནི་ཚོས་ཕུང་འདི་ཨ་ནི་23ཡོད་པ་བྱས། ཨ་ནི་ཕྱི་ལོགས་ལ་ཁོའི་གི་ད་ཕྲ་ཕུང་འདི་ཁོ་རང་ལ་སྐྱི་མོ་ཡོད་ཤག་ར་ཡ། ཁོ་རང་ལ་plasma membrane ཅིག་ཡོད་ཤག་རེད། འདིའི་སྒང་ལ་ད་དུང་ཤུན་པ་གཉིས་བཏུམས་བཞག་ཡོད་རེད། ཤུན་པ་གཅིག་འདི་གི་མིང་ལ་zona pellucida ཟེར་ཡོད་རེད། འདིའི་ཕྱི་ལ་ཨ་ནི་ག་རེ་ལབ་ན་corona radiata ཟེར་ནས་ཕྱི་ཤུན་གཉིས་འདི་གི་གཡོགས་བཞག་ཤག་ད་འདི་བྱས། འདི་མིན་པ་གཞན་པ་ད་ཁམས་དམར་པོ་འདི་ཨ་ནི་རྦད་ཁོ་རང་གི་ཨ་ནི་ཁམས་དཀར་པོ་ལས་ལྡབ་མང་པོ་ཅིག་གི་ད་ཆེན་པོ་ཡོད་རེད་ར། ཨ་ནི་ཁམས་དཀར་པོ་འདི་ཆ་བཞག་ཡོད་ན་ག་འདྲས་ཅིག་ཡོད་ལབ་ན་ད་ཁོ་རང་མོའི་གི་མཚན་མ་བརྒྱུད་ནས་ད་ལུས་འབྲེལ་བྱེད་པའི་སྐབས་སུ་ལ་ཨ་ནི་ད་འགྲོ་དགོས་ཡོད་ར། མང་པོ་ཅིག་ད་འགྲོ་དགོས་ཡོད་དུས་ཙམ་པ་ལ་ཁོ་རང་ལ་མཇུག་མ་ཡོད། ཁྱད་ཆོས་གཅིག་འདི་མཇུག་མ་བྱས། ཡང་ནང་བཞིན་གྱི་ཁོ་རང་ལ་ད་འདི་འདྲ་འགྲོ་ཡས་ལ་ཨ་ནི་ཁོ་ར་ནུས་པ་རག་ཡ་ཆེད་དུ་ལ་ཁོ་རང་ལ་ནུས་སྐྱེད་དབང་ཕྲ་ཡང་ཁོ་རང་གི་སྐེ་ཕྱོགས་ལ་ཡོད་རེད། དེ་རི་མོ་དེ་ལ་བལྟས་པ་ན་མཐོང་གི་རེད་ར། ཨ་ནི་ཁོ་རང་གི་ལྟེ་སྙིང་འདི་དཀྱིལ་ལ་བྱས། ལྟེ་སྙིང་གི་རྩེ་མོ་འདི་ལ་ཨ་ནི་རྩེ་མོའི་སྒང་ལ་ཨ་ནི་ག་རེ་ཡོད་ལབ་ན་acrosome ཡོད་རེད། ང་ཚོ་གི་acrosome འདི་ང་ཚོ་གི་འདི་སྔོན་ལ་ངེད་ཀྱི་ཕྲ་ཕུང་སྐབས་ལ་lysosome ལབ་ནས་ང་ཚོ་བྱད་གཟུགས་སྐོར་ལ་ལབ་དུས་ཙམ་པ་ལ་ངས་acrosome ཅིག་ཞུས་ཡིན་བསམ་སོང་། དེ་དུས་ཙམ་པ་ལ་acrosome འདི་ག་རེ་རེད་ལབ་ན་ཨ་ནི་ཁོ་རང་གི་འཇུ་བྱེད་འཇུ་ཡས་ཀྱི་ནུས་པ་ཁོ་རང་ཡོད་ར། ད་འདི་ག་རེ་ཆེད་དུ་དགོས་ཡོད་ལབ་ན་ད་ང་ཚོ་མོའི་གི་ཁམས་དམར་པོ་འདི་ཤུན་པ་གཉིས་ཀྱིས་བཏུམས་བཞག་ད་འདི་ཤུན་པ་འདི་ནང་ལོགས་ལ་འཛུལ་ཡས་ཀྱི་ཆེད་དུ་འདི་འདྲ་ཅིག་འཇུ་བྱེད་འཇུ་ཡས་ཀྱི་ཆེད་དུ་ལ་འདི་འདྲ་acrosome འདི་འདྲ་ཅིག་དགོས་ཡོད་འདུག་ར། ད་འདི་རྗེས་ལ་ག་རེ་ཡོད་ལབ་ན་ང་ཚོ་གི་ཕོ་ལ་ཆ་བཞག་ན་ད་མོ་ལ་ཆ་བཞག་ཡོད་ན་ཁམས་ག་རེ་དམར་པོ་གཅིག་མ་གཏོགས་གློད་བཏང་ཡོད་མ་རེད། མཚམས་མཚམས་གཉིས་ད་གློད་ཡོད་ར། ཡིན་ནའི་ད་ག་ཅི་ཡོད་ལབ་ན་འདི་ཁམས་དཀར་པོ་ལ་ཆ་བཞག་ཡོད་ན་ས་ཡ་མང་པོ་ཞིག་ད་གློད་འདོན་བྱས་ཡོད་ར། ཨ་ནི་ལུས་འབྲེལ་བྱེད་པའི་སྐབས་སུ་ལ་ས་ཡ་མང་པོ་ཞིག་གློད་དུས་ཙམ་པ་ལ་ཨ་ནི་ཚང་མ་སླེབས་དགོས་ཡ་འདྲ་བོ་བྱེད་ཡོད་མ་རེད། ག་ཅི་ལབ་ན་མང་པོ་ཅིག་ཨ་ནི་བུད་མེད་ཀྱི་འདི་མཚན་མའི་བརྒྱུད་ནས་འགྲོ་བའི་སྐབས་ལ་རང་ཨ་ནི་མཚན་མའི་འདི་ཆ་བཞག་ཡོད་ན་སྐྱུར་ཚད་ཧ་ལས་པའི་མཐོ་བོ་རེད། སྐྱུར་ཚད་འདི་ཚད་གྲངས་འདི་pH ལབ་ར་འདི་3.6དང་3.8ཀྱི་བར་ཡོད་དུས་ཙམ་པ་ལ་ཨ་ནི་ཁམས་དཀར་པོ་ཕལ་མོ་ཆེ་ཞིག་ད་མང་ཆེ་འདྲ་བོ་ཞིག་ད་ཁྲི་ཁ་ཤས་འདྲ་བོ་ཞིག་དེར་རང་ཨ་ནི་མེད་པ་ད་ཁོ་རང་ནུས་པ་མེད་པ་ཞིག་ཆགས་འགྲོ་ཡོད་རེད། འདི་སྐྱུར་ཚད་མཐོ་དྲགས་ནས་རང་། ཨ་ནི་གཅིག་དེ་ཡང་ག་རེ་ལབ་ན་མངལ་ཁ། མངལ་ཁ་ལ་ག་རེ་ཡོད་ལབ་ན་བེ་སྣབས་ཅན་གྱི་ཨ་ནི་དངོས་པོ་དེ་འདྲ་ཡོད་ར། བེ་སྣབས་འདི་ཚོ་ཡི་ག་རེ་བྱེད་ལབ་ན་ང་ཚོ་གི་ཐལ་ལ་འདི་ཚོ་ཡོད་ན་ཐལ་ལ་འདི་ཚོ་སྣ་ལ་འཛུལ་བའི་སྐབས་སུ་ད་ང་ཚོ་སྣབས་ལུད་ཀྱི་བཀག་གི་ད་འདི་ནང་བཞིན་ཅིག་གི་ཨ་ནི་ཁམས་དཀར་པོ་མང་པོ་ཅིག་ཨ་ནི་མོའི་གི་མངལ་ཁ་ནང་ལོགས་ལ་བེ་སྣབས་འདི་ཚོ་གི་ཡང་འཇུས་བཞག་ཡོད་རེད། བྱས་ཙང་ད་མངལ་ནི་ས་ཡ་མང་པོ་ཅིག་ནས་ད་ཁྲི་ཁ་ཤས་ཅིག་མ་གཏོགས་ཅིག་ཨ་ནི་བུད་མེད་ཀྱི་ད་བུ་ག་བརྒྱུད་བྱས་ཨ་ནི་ང་ཚོ་གི་fallopian tube ལབ་ར་ང་ཚོ་གི་ག་ལ་ཁམས་དམར་གྱི་རྒྱུ་རྩ། ཨ་ནི་ཁམས་དམར་གྱི་རྒྱུ་རྩ་དེ་ལ་ཕྲ་ལྷོད་ལ་བལྟ་བ་ཡིན་ན་ཨ་ནི་ང་ཚོ་spaghetti ལབ་ཡོད་བ། ང་ཚོ་གི་དེ་ག་རེ། ཐུག་པ་ཏབ་ཏབ་བྱས་འདི་འདྲ་བོ་ཅིག་ཡོད་རེད། དེ་ནས་ཀྱི་ད་དེ་ལ་ཨ་ནི་ག་རེ་བྱས་ལབ་ན་ཐོག་མ་ད་འདི་དུས་ཙམ་པ་ལ་ཨ་ནི་ཁམས་དཀར་པོ་དང་དམར་པོ་དེ་གཉིས་དེ་འདྲེས་སྦྱོར་བྱས་ཡོད་རེད། འདྲེས་སྦྱོར་བྱེད་པའི་སྐབས་ལ་ཨ་ནི་ངས་ལབ་ས་ད་ཅི་acrosome གིས་ག་རེ་བྱས་ཡོད་རེད། ད་ དང་ཤོས་སླེབས་མཁན་དེ་ལམ་སང་འཛུལ་བ་ཁྱབ་ཀྱི་མི་འདུག་ཡ། བྱས་ཙང་ཨ་ནི་ཁ་ས། འདི་གཅིག་འདི་འཛུལ་བའི་ཆེད་དུ་ར། འདི་ཁམས་དཀར་པོ་གཅིག་ཨ་ནི་བུད་མེད་ཀྱི་ད་ཁམས་དམར་པོ་ནང་འཛུལ་བའི་ཆེད་དུ་ལ་མང་པོ་གཅིག་གི་ད་འདི་དགོས་འདུག་རོགས་པ་དགོས་འདུག་ག་རེ་ལབ་ན་ཨེ་ཁྲོ་སོམ་གཅིག་གིས་བཞུར། ཨ་ནི་ཏིས་སྲབ་རུ་འགྲོ། ཡང་གཞན་པ་གཅིག་བཞུར། གཉིས་སྲབ་རུ། གང་ལྟར་སྲབ་རུ་སྲབ་རུ་སྲབ་རུ། ཨ་ནི་མཐའ་མཇུག་དེ་ལ་ཨ་ནི་གཅིག་འཛུལ་ཐུབ་འདུག་ར། འདི་བྱེད་དུས་ཙམ་པ་ལ་ཨ་ནི་ཕོ་ལ་ཆ་བཞག་ཡོད་ན། ཁམས་དཀར་པོ་གི་ཨ་ནི་ཚེས་གྲངས་དེ་མང་པོ་དགོས་འདུག་ཚེས་གྲངས་ཉུང་ཉུང་ཡོད་པ་ཡིན་ན་བྱས་ཙང་ཨ་ནི་ག་རེ་དེ་ཨིན་ཕར་ཊའིལ་ལབ་ད་ཡ་དེ་ག་རེ་སྤུ་གུ་ཆགས་མ་ཐུབ་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ད་ཁམས་དམར་པོ་དེ་ལ་ཡི་ཤུན་པ་དེ་ད་ཀོ་རོ་ན་རེ་ཌི་ཡ་ཊ་བྱས། ཨ་ནི་དེ་ཁ་ས་ཛོ་ན་པེ་ལུ་སི་ཌ། ཛོ་ན་པེ་ལུ་སི་ཌ་དེ་དམིགས་བསལ་གྱི་གི་ལའི་ཀོ་པྲོ་ཊིན་ཅིག་བཟོས་པ་བྱས། ཁོ་རང་དཔེ་བརྟན་པོ་དང་མཁྲེགས་པོ་དེ་འདྲ་ཞིག་འདུག་ར། ད་འདི་ལ་ཨ་ནི་ཨེ་ཁྲོ་སོམ་གཅིག་ཁམས་དཀར་པོ་གཅིག་གི་ཨེ་ཁྲོ་སོམ་གཅིག་གིས་བཞུར། གཉིས་བཞུར། གསུམ་གྱིས་བཞུར། དེ་འདྲ་ཅིག་བྱས། གང་ལྟར་གཅིག་འཛུལ་ཐུབ་འདུག་ར། འཛུལ་ཐུབ་པ་དེ་གིས་ལམ་སང་ཁོ་རང་གི་ཁམས་དཀར་པོ་དེ་གི་ཨ་ནི་པ་ལ་སི་མ་མེམ་བྷ་རེན་དེ་དང་ཁམས་དམར་པོ་གི་པ་ལ་སི་མ་མེམ་བྷ་རེན་གཉིས་དེ་འདྲེས་འགྲོ་ཡི་འདུག་ར། འདྲེས་པའི་སྒང་ལ་ཨ་ནི་ག་ཅིག་ལབ་ན། ཁོ་རང་གི་ད་མཇུག་མ་དང་ཨ་ནི་འོག་གི་དེ་ག་ས་དེ་མའི་ཊོ་ཀོན་ཌི་རི་ཡ་དེ་ཚོ་ཕྱི་ལོགས་ལ་གཡུག་བཞག་འདུག་ར། བྱས་ཙང་ནང་ལོགས་ལ་ད་ང་ཚོ་གི་སྤུ་གུ་ལ་ད་མའི་ཊོ་ཀོན་ཌི་རི་ཡ་ཡོད་ཡ་དེ་མ་ནས་ཡོད་རག་རེད་ལབ་ཀྱི་འདུག་ཨ་ཡ། འདི་མ་ནས་རང་རག་ཡིན་པ་ད་འདི་ག་འདྲས་ཧ་གོ་ལབ་ན་དེ་ལ་ཧ་གོ་ཡི་རེད། ག་ལབ་ན་སྤུ་གུ་སྦྲུམ་སྲིང་ཚར་ཡ་དེ་ཆེད་དུ་ལ་མ་གི་རང་ནུས་སྐྱེད་དབང་གྲགས་དེ་བེད་སྤྱོད་བྱེད་ད། ག་ལབ་ན་ཕ་གི་ཁམས་དཀར་པོ་དེ་ཡིན་ན་འཛུལ་སྐབས་ལ་རང་མར་གཡུག་བཞག་འདུག་ཨ་ཡ། ཨ་ནི་ལྟེ་སྙིང་དེ་གཅིག་པོ་ཞིག་ནང་ལོགས་འཛུལ་ཡོད་རེད། ཨ་ནི་བྱས་མ་པ་ལ་སི་མ་མེམ་བྷ་རེན་དེ་ཨ་ནི་སྐྱི་མོ་དེ་ཨ་ནི་ཁོ་རང་ཁ་ས་དེ་ཁམས་དམར་པོ་གི་སྐྱི་མོ་དེ་མཉམ་དུ་འདྲེས་བྱས་ཨ་ནི་དེ་འདྲ་ཆགས་ཡོད་རེད། དེ་དུས་ཙམ་པ་ལ་ཡང་ག་རེ་ཆགས་ཡོད་ལབ་ན། ད་དེ་དུས་ལས་ཀ་དེ་སུ་ཡིས་ཆགས་ཡོད་ལབ་ན་ཀོ་ཊི་ཀལ་གྷི་རེ་ནིའུ་ཟེར་ནས། ད་ཡང་གཅིག་ལས་མང་བ་འཛུལ་སྲིད་ཀྱི་ར་ཡ། གལ་སྲིད་འཛུལ་བ་ཡིན་ན་ཡང་ཚོས་ཕུང་གི་ཆ་གྲངས་དེ་ད་འཁྲུག་གི་ར་ཡ། ད་ག་ལབ་ན་པོ་ལི་སི་པར་མི་ལབ་ད་ཡ། ད་ཁམས་དཀར་པོ་གཅིག་ལས་མང་བ་འཛུལ་ཡ་དེ་དེ་འདྲས་ཅིག་མ་ཡོང་བའི་ཆེད་དུ་ཨ་ནི་དེ་དུས་ཙམ་པ་ལ་སུས་རོགས་པ་བྱེད་ལབ་ན་ཀོ་ཊི་ཀལ་གྷི་རེ་ནིའུ་ལབ་ནས། ཁོ་ནང་ལོགས་ལ་ཨ་ནི་ཀལ་ཤི་ཡམ་གྱི་ཅིག་རི་ཨེག་ཤན་འདྲ་ཅིག་ཨ་ནི་ཀོ་ཊི་ཀལ་རི་ཨེག་ཤན་ལབ་ཅིག་ཆགས་ཡོད་འདུག་ར། འདི་གིས་ག་རེ་བྱེད་ལབ་ན་ཛོ་ན་པེ་ལུ་སི་ཌ་དང་ཨ་ནི་ཁམས་དམར་པོ་གི་སྐྱི་མོ་འདི་མཐའ་ལ་ག་རེ་བྱེད་ལབ་ན་འདི་གཉིས་ཀྱི་བར་ལ་ཨ་ནི་ག་རེ་ཤུན་པ་འདྲ་ཅིག་ཆགས་ནས་ར། ཨ་ནི་འདི་གིས་ག་རེ་བྱེད་ལབ་ན་ཨ་ནི་སྣོན་པའི་ཁམས་དཀར་པོ་སྣོན་པའི་དེ་ཚོ་འཛུལ་མ་བཅུག་པ་ཅིག་ཁོ་རང་གིས་བྱེད་ཀྱི་འདུག་པོ་ལི་སི་པར་མི་འདི་བཀག་གི་འདུག་ད་དེ་རྗེས་ལ་ཁམས་དཀར་པོ་དང་དམར་པོ་དེ་ཨ་ནི་འདྲེས་དེ་ག་བ་ལ་འདྲེས་ལབ་ན་ང་ཚོ་ཕེ་ལོ་པི་ཡན་ཊུབ་ཡོད་ར། དེ་ཁམས་དམར་གྱི་རྒྱུ་རྩ་དེ་འདྲ་བརྗོད་ར། དེ་དེ་བ་ལ་ན་ཆགས་ཡི་འདུག་ར། དེ་ནས་ཆགས་བྱས་ད་ག་ནས་ག་ལེ་ནང་ལོགས་ལ་ད་ཚོས་ཕུང་གི་ཆ་དེ་ཚང་དུས་ཙམ་པ་ལ་ད་46་ཡོད་ར། 46་ཡོད་དུས་ཙམ་པ་ལ་46་ཨ་ནི་ཆ་30་23་ཡོད་དུས་ཙམ་པ་ལ་ད་ག་རེ་རེད། ཆ་ཚང་བ་ཆགས། ད་ང་ཚོ་མི་གི་ཀྲོ་མོ་སོ་མལ་དེ་ནམ་བར་དེ་ཏག་ཏག་མཚོན་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་ཡོད་ལབ་ན་ད་200་འགོ་ཚུགས་ཡོད་རེད། ད་ང་ཚོ་ད་དེ་གཉིས་དེ་འདྲེས་སྦྱོར་གྱི་ཐོག་ནས་ཨ་ནི་ག་རེ་ཆགས་ཡོད་ལབ་ན་ས་བོན་ཆགས་ཡོད་རེད་བ་ཡ། ད་ས་བོན་དེ་ང་ཚོ་ཨ་ཤོམ་དང་ག་རེ་ཅིག་ཡིན་ནའི་བཏབ་པའི་སྐབས་སུ་ཡིན་གཅིག་མིན་གཅིག་ཁོ་གི་པགས་པ་དེ་མར་དོལ་བྱས་ཨ་ནི་སྐྱེ་གི་འདུག་བ་ཡ། དེ་ནང་བཞིན་གྱི་ད་ཆགས་དགོས་ཡོད་ར། ད་འདི་མ་ཆགས་སྔོན་ལ་ག་རེ་ཆགས་འདུག་ལབ་ན་ནང་ལོགས་ལ་ད་ཕྲ་ཕུང་200་དཔེ་མགྱོགས་པོ་ཆགས་འདུག་ད་ཨིན་ཊར་སི་ཊི་ཤལ་གེབ་ཕེ་སི་ལབ་ཀྱི་ཡོད་ར། འདི་མེད་པའི་ཐོག་ནས་ཆགས་དུས་ཙམ་པ་ལ་ཨ་ནི་ཧ་ཅང་གི་མགྱོགས་པོ་ཆགས་ཡོད་རེད། དེ་དུས་ཙམ་པ་ལ་ཨ་ནི་གདོས་ཚད་འདི་ལ་དེ་ཙམ་གྱི་ད་ག་རེ་ཆེན་པོ་ཆེ་རུ་མ་འགྲོ་ཡ་ཅིག་བྱས། གཅིག་སྒང་ལ་ད་དུང་འདི་སྒང་ལ་ཛོ་ན་པེ་ལུ་སི་ཌ་ཡི་བཀབ་བཞག་ཡོད་ར། དེ་བྱས་ནས་ཁོ་རང་ཕྲ་ཕུང་འདི་ཆུང་ཆུང་རེད་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཕྲ་ཕུང་གི་གྲངས་འདི་དཔེ་མང་རུ་འགྲོ་ཡོད་ར། ད་དེ་བྱས་ནས་ཕྲ་ཕུང་གཉིས་བཞི་བརྒྱད་ཨ་ནི་16་སླེབས་པའི་སྐབས་སུ་ད་འདི་ཉི་མ་གསུམ་པ་དེ་ལ་ཆགས་ཡོད་འདུག་ར། 16་སླེབས་པའི་སྐབས་སུ་ལ་ང་ཚོ་གིས་འདི་ལ་མོ་རུ་ལ་ལབ་ཡོད་འདུག་ར། མོ་རུ་ལ་ལབ་ན་གསེར་སྒྲོམ་ལབ་ཡོད་འདུག་གསེར་སྒྲོམ་ལབ་ནས་ག་རེ་ལབ་ན་ཁོ་རང་པར་ལ་ལྟ་ཡོད་ངས་གསེར་སྒྲོམ་ག་རེ་གསེར་ཤིང་ག་རེ་འདི་ཡི་འབྲས་བུ་ཞིག་བྲིས་བཞག་ཡོད། འདི་འདྲའི་འདྲ་བོ་བཟོ་ལྟ་ཆགས་དུས་ཙམ་པ་ལ་ཁོ་རང་ལ་མོ་རུ་ལ་ཟེར་གྱི་འདུག་འདི་ཆགས་ཡོད་ཀྱི་ཨ་ནི་ག་རེ་ཆགས་སྟངས་འདི་ལ་མོ་རུ་ལེ་ཤན་ལབ་ཡོད་འདུག་ར། འདི་བྱས་ལ་ཡང་ག་རེ་ཆགས་ཡོད་ལབ་ན་ཨ་ནི། ད་ཡང་སེལ་ཌི་བི་ཤན་མང་པོ་ཆགས་ཡོད་ར། འདི་བྱས་ནས་ཨ་ནི་ཕྲ་ཕུང་གི་གྲངས་འདི་100་ཙམ་ཅིག་ཆགས་ཡ་ཆོད་ར། 70་དང་100་གི་བར་སླེབས་པའི་སྐབས་སུ་ལ་འདི་ལ་བྷ་ལ་སི་ཊུ་ལ་ལབ་ཡོད་འདུག་ང་ཚོ་གི་མྱུག་སྒྲོམ་ལབ་ཡོད་འདུག་ར། ད་འདི་སྐབས་ལ་ཨ་ནི་ག་ལེ་ག་ལེ་ཕྲ་ཕུང་ནང་ལོགས་ལ་ད་ག་རེ་ཆགས་ཡོད་ལབ་ན་ཨ་ནི་སེལ་ཌི་ཕ་རེན་ཤི་ཨེ་ཤན་ལབ་ནས་འདི་ཆགས་ཡོད་འདུག་དེ་དུས་ཙམ་པ་ལ་ཨ་ནི་ཕྲ་ཕུང་ཁོ་རང་ཚོ་ད་ཁ་འགྱུར་ཆགས་ཡ་ཆོད་ར། ཁ་འགྱུར་ཆགས་ཡ་དང་ཨ་ནི་ཕྲ་ཕུང་ཁོ་རང་ཚོ་བརྩེགས་རིམ་ལོགས་ཀ་ཆགས་ཡ་འདི་འདྲ་ཞིག་འགོ་ཚུགས་ཡོད་འདུག་འདིའི་སྐབས་ལ་ཕྲ་ཕུང་ཁ་ཤས་ཅིག་དཀྱིལ་མ་ལ་ཞུ་འཚང་ཁ་རྒྱག་ནས་བསྡད་ཀྱི་འདུག་ར། ད་འདུག་བྱས་ནས་ཕྲ་ཕུང་གཉིས་ནི་ད་རི་མོ་ནང་སྟོན་དང་སྟོན་ཡོད་ར། ཕྲ་ཕུང་གཉིས་ནི་ད་གཅིག་ཡོད་ར། ད་འདི་གོང་ལ་ཆེན་པོ་ཞུ་སྲིད་ཅེས། འདི་ག་ལེ་ག་ལེ་གཉིས་ཆགས། དེ་ནས་ཀྱི་བཞི་ཆགས། དེ་འདྲ་བྱས་ནས་ད་རིམ་པས་ཀྱི་ད་མང་པོ་ཆགས་ཡོད་ར་ཡ། ཨ་ནི་འདི་བྱས་ལ་ག་རེ་བྱས་ལབ་ན་ད་བྷ་ལ་སི་ཊུ་ལ་སྐབས་ལ་བྷ་ལ་སི་ཊུ་ལ་སྐབས་ལ་ག་རེ་བྱས་ལབ་ན་ཕྲ་ཕུང་ད་རྦད་ཁོ་རང་ཕྲ་ཕུང་གི་དབྱིབས་འདི་ད་ཆུང་རུ་འགྲོ་ཡོད་ར། ཡིན་ནའི་ད་ཕྲ་ཕུང་ཁ་ཤས་ཅིག་དཀྱིལ་ལ་འཚང་ཁ་ཤིག་ཤིག་ཅིག་རྒྱག་ཡོད་ར། ཕྲ་ཕུང་ཁ་ཤས་ཅིག་ཟུར་ལ་གནས་ཡོད་ར། ད་ངས་ཚང་མ་ཚང་མ། ཨོ་ཡ། ཨ་ནི་ཕྲ་ཕུང་དཀྱིལ་ལ་གནས་ཡོད་འདི་ཚོ་ལ་ཨ་ནི་འདི་ལབ་ཡོད་འདུག་ག་རེ། inner cell mass ལབ་ར། Inner cell mass། ང་ཡི་དེ་ལ་ནང་ཕུང་འདུས། ནང་ཕུང་ལ་བྲིས་བཞག་ཡོད། ནང་ཕུང་། ཨ་ནི་འདི་ལ་ག་རེ་ལབ་ཡོད་འདུག་ལབ་ན་ཊོ་ཕོ་བྷ་ལ་སི་ཊི་ཟེར་འདུག་ཊོ་ཕོ་བྷ་ལ་སི་ཊི་ལ་ངེད་ཀྱིས་ཁ་ས་དེ་བསྒྱུར་རེ་འདི་འདྲ་རེ་བསྒྱུར་བཞག་དེ། ཚིག་མཛོད་ལ་བལྟས་པ་ཡིན་ན་ཊོ་ཕོ་བྷ་ལ་སི་ཊི་ལ་ནུ་གའི་དབང་གྲགས་རང་ཟེར་གྱི་འདུག་ར། གཙོ་བོ་དེ་ཁོ་རང་གི་ད་ཁོ་རང་གི་ཅི་ནི་ཁོ་ལ་ནུས་པ་ད་བཅུད་དང་རོ་བཅུད་དེ་ཚོ་སྤྲད་དུས་ཙམ་པ་ལ་ཁོ་རང་ལ་ནུ་གའི་དབང་གྲགས་ཟེར་གྱི་འདུག་དཀྱིལ་མ་དེ་ལ་inner cell mass ཡང་མིན་ན་embryoblast ཟེར་གྱི་འདུག་ར། འོ་དེ་འདྲ་ཅིག་ཆགས་ཀྱི་འདུག་ད་འདི་ཆགས་པའི་སྐབས་སུ་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ད་ང་ཚོ་གི་དེབ་གཟུགས་ད་ཅི་སྔོན་ལ་ལབ་པ་ནང་བཞིན་གྱི་ཨ་ནི་ས་བོན་འདེབས་དགོས་ར་ཡ། ས་བོན་འདེབས་དུས་ཙམ་ལ་དེ་པགས་པ་དེ་མར་དོལ་དགོས་ར། དོལ་ནས་ཨ་ནི་རྩ་བ་དང་ཨ་ནི་སྒང་གི་root དང་shoot དེ་སྐྱེ་གི་ར་ཡ། དེ་བྱས་ཙང་ད་ཁོ་རང་གི་zona pellucida དེ་ད་ཉིན་ལྔ་པ་སྐབས་ལ་ཨ་ནི་zona pellucida དེ་མར་དོལ་གྱི་རེད། མར་དོལ་ནས་ཨ་ནི་ག་རེ་བྱེད་ལབ་ན་ཕྲ་ཕུང་དེ་ཨ་ནི། ཕྲ་ཕུང་འདི་ནང་ལོགས་ལ་ཡང་བསྐྱར་ཁ་བསྒྱུར་ཞིག་ད་ག་ལོག་འགྲུལ། འདི་དཀྱིལ་ལ་གནས་རྒྱུ་འདི་སྣེ་གཅིག་ལ་གནས་ར། ད་གཉིས་ནི་ཕྲ་ཕུང་འཚང་ཁ་ཤིག་ཤིག་ངང་ནས་དཀྱིལ་མ་ལ་གནས་སྡོད་ར། ད་འདི་བྱས་ལ་ཕྲ་ཕུང་འདི་ཚོ་ག་རེ་འཚང་ཁ་ཤིག་ཤིག་འདི་སྣེ་གཅིག་ལ་གནས་ར། དེ་ལ་གནས་ཀྱི་ར་ཕྲ་ཕུང་འདི། ད་འདི་དུས་ཙམ་ལ་ག་རེ་ཆགས་ཡོད་ལབ་ན། ཨ་ནི་ང་ཚོ་གི་འདི་མིང་རང་འཇགས་ར། འདི་ལ་trophoblast ཟེར་གྱི་ཡོད་རེད། འདི་དཀྱིལ་མ་འདི་ཕྲ་ཕུང་མང་པོ་འཛོམས་བསྡད་རྒྱུ་འདི་ལ་embryoblast ལབ་ཡོད་རེད། ད་འདི་ལ་ག་རེ་སྣོན་པ་གཅིག་ཆགས་ཡོད་རེད། འདི་ལ་ཆུ་སེར་ཁེངས་བསྡད་ཡོད་ར། འདི་ལ་ག་རེ་ལབ་ཡོད་ན་blastocele ལ་མྱུག་སྒྲོམ་གྱི་ཨ་ནི་བུ་ག་འདྲ་ཞིག་བྲིས་ཡོད་ཉེན་ཡོད། འདི་ཆགས་ཀྱི་ཡོད་རེད། འདི་དུས་ཙམ་པ་ལ་ག་རེ་བྱུང་། ད་འདི་དུས་ཙམ་པ་ལ་གཉིས་ལ་སླེབས་ཚར། ད་ང་ཚོ་ཡོད་ར། ཉིན་ལྔ་པ་ནས་བྱས་ནས་ད་དྲུག་པ་བདུན་པ་གཉིས་ལ་གནས་ར། གཉིས་ལ་གནས་པའི་སྐབས་སུ་ལ་ཨ་ནི་ག་རེ་བྱུང་ཡོད་ལབ་ན། གཉིས་དེ་ལ་ད་འཛུལ་དགོས་ར། ནང་ལོགས་ལ་ང་ཚོ་ཡིན་ན་ས་དོང་དོང་བྲུས་བཏབ་བྱེད་ར། དེ་ནང་བཞིན་ད་ཁོ་རང་ཚོ་དེ་འདྲ་བྱེད་མཁན་ཡོད་མ་ར། ཡིན་ནའི་ག་ཅིག་ཡོད་ར། གཉིས་ཁོ་རང་གི་རང་ད་མར་བཏུམ་གྱི་ར། ཁོ་རང་ཚོ་ལ་ཡོད་ར། གཉིས་ཀྱི་པགས་པ་ཡོད་ར། Endometrium lining གི་ཨ་ནི་འདི་གྲུམ་སྲིང་ག་ལབ་ད་གྲུམ་སྲིང་ལབ་ར། འདི་མར་བཏུམ་བྱས་ཡོད་ར། འདིའི་སྒང་ལ་ད་དུང་ག་རེ་བྱས་ཡོད་ལབ་ན། ང་ཚོ་གི་trophoblast། འདི་ང་སུབ་རེད། ང་ཚོ་གི་trophoblast ཆ་བཞག་ཡོད་ན་ཡོད་ར། ཁོ་རང་ཚོ་ཨ་ནི་ནང་ལོགས་ལ་ཕྲ་ཕུང་འདི་ཡང་ཁ་བསྒྱུར་འགྲོ་བྱས། ཨ་ནི་trophoblast དེ། ང་ཚོ་ད་འདི་མའི་གི་གཉིས་ཡིན་པ་ཆ་བཞག་ད། གཉིས་ཡིན་པ་ཆ་བཞག་ར། ད་འདི་ལ་འདི་འཛུལ་ད་ར། ཁོ་དེ་རི་མོ་ནང་སྟོན་བྱས། ཨ་ནི་ཁོ་རང་གི་lining ཡོད་ར། Endometrium lining འདི་ཚོ་གི་ག་ལེ་ག་ལེ་བཏུམ་བྱས་ཡོད། ད་welcome བྱེད་རྒྱུ་ནང་བཞིན་ཡོད་ར། ག་ལ་ད་ཡ་མེད་མ་བཏང་བྱས་ཁོ་རང་ལ་བཏུམ་གྱི་ཡོད་ག་ལེ་ག་ལེ། འདི་བཏུམ་པའི་སྐབས་སུ་ལ་ཨ་ནི་ཁོ་རང་embryoblast འདི་འདི་ཕྱོགས་ལ་ཡོད་ར། trophoblast འདི་འདྲ་བྱས་ཡོད་ར། ཨ་ནི་ག་བྱས་ཡོད་ལབ་ན། trophoblast དེ་ཚོ་ག་རེ་བྱས་ཡོད་ལབ་ན། ཡང་ཁོ་རང་ནང་ལོགས་ལ་ཨ་ནི་འདི་བྱས་ཡོད། ཁ་བསྒྱུར་བྱས་བྱས་ཨ་ནི་ཁོ་རང་གཉིས་སུ་དབྱེ་ཡོད་རེད། གཅིག་འདི་ག་རེ་ལབ་ན་རྒྱས་འགྲོ་མཁན་དེ་ཡོད་ར། མའི་གི་གཉིས་ནང་ལོགས་ལ་ད་རྦད་ཁོ་རང་འཛུལ་འགྲོ་མཁན་ཅིག་ཡོད་ར། འདི་ལ་ག་རེ་ལབ་ཡོད་ལབ་ན་syncytiotrophoblast ལབ་འདུག་ར། བོད་སྐད་ཐོག་ངས་བྲིས་བཞག་ཡིན་ནའི་བོད་སྐད་ཐོག་syncytiotrophoblast ནང་བྲིས། ངས་མཚན་རྙེད་མ་སོང་། ཨ་ནི་འདི་ག་རེ་ཡོད་ལབ་multinucleated ཡོད་རེད། ཁོ་རང་ལ་ཆ་བཞག་ཡོད་ན་ཨ་ནི་ག་ལབ་རེད། ལྟེ་སྙིང་འདི་མང་པོ་བྱས། ཨ་ནི་འདི་འདྲ་ཡོད་མཁན་ཅིག་མར་རྒྱས་འགྲོ་ཡོད། ནང་ལོགས་ལ་ཡོད་ར། ཟེར་ནས་རྒྱས་འགྲོ་ཡོད་རེད། ཨ་ནི་trophoblast འདི་ཁོ་རང་ལ་རང་གཡོག་བསྡད་མཁན་ཅིག་བྱས་ཡོད་རེད། ཨ་ནི་ག་གོང་ད་trophoblast ག་རེ་ད་གཉིས་སུ་དབྱེ་ཡོད་ལབ་ས། གཅིག་འདི་རྒྱས་འགྲོ་མཁན་འདི་syncytiotrophoblast རེད། དེ་རང་གནས་བསྡད་མཁན་འདི་ལ་ཨ་ནི་syncytiotrophoblast ལབ་ནས། trophoblast ལབ་ནས་ཟེར། ཨ་རེ་ཡ། trophoblast། Syncytiotrophoblast ཆགས་ས། ཨ་ནི་syncytiotrophoblast གིས་ཨ་ནི་ག་རེ་གློད་བཏང་གི་ཡོད་ལབ་ན་human chorionic gonadotropin ནང་གཅིག་release བྱེད་ཀྱི་འདུག་ར། འདི་ཨ་ནི་ག་རེ་ཡོད་ལབ་ན་ང་ཚོ་གི་ད་འདི་ཁོ་རང་ད་ཁོ་འཚོ་ཆོད་ཅིག་འདུག་ར། གཞན་ཉི་མ་14བར་དུ་ག་རེ་ཉི་མ་14སྐབས་ལ་ཨ་ནི་ང་ཚོ་གི་འདི་ཁྲག་ག་རེ་ཟླ་མཚན་གྱི་འཁོར་སྐྱོད་འདི་ནང་ལོགས་ལ་ཨ་ནི་ཉི་མ་14དང་15འདི་ལ་ག་རེ་བྱེད་ཡོད་ལབ་ན་ཨ་ནི་ང་ཚོ་གི་སྒོ་ང་གློད་བཏང་གི་ཡོད་ར། མོ་གི་ཉི་མ་14ནས་ཉི་མ་གཅིག་སྒུག་གི་ཡོད་རེད། འདི་རྗེས་ལ་ཨ་ནི་ག་ལེ་ག་ལེ་ག་རེ་ཨ་ནི་ཟུར་ལ་ད་འདི་ ཁོ་འཚོ་ཡས་ཀྱི་ཆེད་དུ་ད་ཁྲག་དང་འདི་འདྲ་མང་པོ་ཅིག་བསགས་བཞག་རྒྱུ་དེ་ཚོ་ཚང་མ་ཨ་ནི་ཕུང་གྲུབ་དེ་ཚོ་ཚང་མ་ཨ་ནི་ག་ལེ་ག་ལེ་ག་ལེ་མར་དོད་འགྲོ་ཡོད་བ། འདི་མ་འགྲོ་ཡས་ཆེད་དུ་ལ་ཁོ་རང་གི་སིན་ཤི་ཊོ་ཊྲོ་ཕོ་བྷ་ལ་སི་ཊི་གི་གོ་ན་ཌོ་ཊྲོ་ཕི་ག་ས་དེ་གོང་ད་human chorionic gonadotropin ལབ་ནས་ཅིག་རི་ལིས་བྱེད་ཀྱི་འདུག་ར། འདི་གིས་ཨ་ནི་ག་རེ་ཁོ་གནས་ཐུབ་ཡས་ཅིག་ཁོ་ཤི་མ་བཅུག་ཡས་ཅིག་ར། ཨ་ནི་ཟུར་གྱི་ཁྲག་དེ་ཚོ་ཡང་ཡག་པོ་ཅིག་དེད་ཅིག་འདི་འདྲས་ཅིག་བྱེད་ཀྱི་འདུག་ཨ་ནི་འདི་བདུན་ཕྲག་གཉིས་པའི་སྐབས་ཆགས་ཀྱི་འདུག་ར། བདུན་ཕྲག་གོང་ད་ཉི་མ་བདུན་པ་འདི་ལ་ད་ཁོ་རང་གིས་འདི་འདྲས་མང་པོ་ཅིག་གློད་བཏང་དུས་ཙམ་པ་ལ་ཨ་ནི་ཉི་མ་བདུན་པ་འདི་ལ་ཨ་ནི་ཨ་མ་འདི་ཚོ་ཡིན་ན་ཡང་ག་རེ་ཡུ་རིན་ཊེ་སི་ཊི་བྱས་ནས་ར། ཨ་ནི་པི་རེག་ནེན་སི་ལྟ་ཡི་ད་འདི་སིན་ཤི་ཊོ་ཊྲོ་ཕོ་བྷ་ལ་སི་ཊི་གི་འདི་human chorionic gonadotropin འདི་ཨ་མ་གི་ཁྲག་ནང་ལོགས་ལ་མང་པོ་བྱས། ཁྲག་ནས་ཨ་ནི་གཅིན་པ་ནས་མར་གཙང་མ་བཟོས་ཡོད་ར། འདི་དུས་ཙམ་པ་ལ་ཨ་ནི་གཅིན་པ་ནས་མང་པོ་ཅིག་ད་འདི་སྨན་རྫས་དེ་མང་པོ་ཡོད་དུས་ཙམ་པ་ལ་འདི་ནས་གི་ཨ་ནི་ད་མངལ་ནང་ལོགས་ཕྲུ་གུ་ཆགས་འདུག་མི་འདུག་ཅིག་འདི་འདྲའི་པི་རེག་ནེན་སི་ཊེ་སི་ཊི་བྱས་འདུག་ཨ་ནི་སིན་ཤི་ཊོ་ཊྲོ་ཕོ་བྷ་ལ་སི་ཊི་གིས་ག་རེ་གློད་བཏང་གི་འདུག་ལབ་ན་པྲོ་ཊི་ཨོ་ལའི་ཊིག་ཨེན་ཛའིམ་ལབ་ནས། པྲོ་ཊི་ཨོ་ལའི་ཊིག་ཨེན་ཛའིམ་ལབ་ན་ང་ཚོ་མཁྲིས་གཤིས་ཀྱི་སྨན་རྫས། མཁྲིས་གཤིས་ཀྱི་སྨན་རྫས་འདི་གིས་ཨ་ནི་ག་རེ་བྱེད་ལབ་ན་མོས་ཀྱི་ད་ང་ཚོ་གི་ས་ཡིན་ནའི་རྩྭ་རྒྱས་ཆེད་དུ་ལ་ཨ་ནི་ས་ཆ་ཟ་དགོས་ར། ཡ་འདི་ནང་བཞིན་གྱི་ད་མོས་ཀྱི་མངལ་ནང་ལོགས་ལ་ད་ཟས་འགྲོ་ཡས་ཆེད་དུ་ར། འཇུ་ཡས་ཀྱི་ཆེད་དུ་ལ་ཨ་ནི་ག་རེ་བྱེད་ལབ་ན་ཁོ་རང་གི་སིན་ཤི་ཊོ་ཊྲོ་ཕོ་བྷ་ལ་སི་ཊི་གིས་པྲོ་ཊི་ཨོ་ལའི་ཊིག་ཨེན་ཛའིམ་རི་ལིས་བྱེད་འདུག་འདི་གིས་ག་རེ་བྱེད་ལབ་ན་འདི་གིས་ཨ་ནི་མོས་ཀྱི་པགས་པ་དེ་ཚོ་དང་ནང་ལོགས་ལ་མཁྲིས་རྫས་ཀྱི་ད་མང་པོ་ཅིག་ཡོད་ར། དེ་ཚོ་ཟས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་རྒྱས་འགྲོ་ཡས་ཆེད་དུ་ལ་དེ་འདྲས་ཅིག་ཁོ་ཚོ་རི་ལིས་བྱེད་འདུག་ད་འདི་ཕྱི་གི་འདི་ར་ད་འདི་ཊྲོ་ཕོ་བྷ་ལ་སི་ཊི་གིས་བྱས། ནང་འདི་ལ་ཆ་བཞག་ཡོད་ན་ཨ་ནི་ང་ཚོ་གི་ནང་འདི་ལ། ད་ང་ཚོ་གི་ནང་ལོགས་འདི་ལ་ལྟ་བ་ར། ནང་ལོགས་ད་ཕྱི་ལོགས་འདི་ད་ཏིས་བྱས་ཡིན་འདི་ར། ནང་ལོགས་འདི་ལ་ང་ཚོ་གི་ཨ་ནི་ཕྲ་ཕུང་གི་ཚོགས་ཅིག་ཡོད་ར་ཡ། ད་ཕྱི་ལོགས་འདི་ད་ང་ཚོ་གི་གཉིད་ལ་འགྱུར་ས་ཡ། ད་ཕྲ་ཕུང་གི་ཚོགས་འདི་ཨ་ནི་ག་རེ་བྱེད་ལབ་ན་ཁོ་རང་ཡང་ཁོ་རང་འདི་ཚོ་ཡང་ག་རེ་འགྱུར་བ་འགྲོ་བྱས་ཨ་ནི་ག་རེ་ག་རེ་བྱེད་ལབ་ན་ཨ་ནི་བརྩེགས་རིམ་གཉིས་ལ་འགྱུར་གྱི་རེད། བརྩེགས་རིམ་གཉིས་ལ་འགྱུར་གྱི་རེད་བ། ཨ་ནི་བརྩེགས་རིམ་གཉིས་ལ་འགྱུར་གྱི་རེད། བརྩེགས་རིམ་གཉིས་ལ་འགྱུར་གྱི་རེད། ཨ་ནི་བརྩེགས་རིམ་གཉིས་ལ་འགྱུར་རྒྱུ་དེ་ཨ་ནི་ག་རེ་ཆགས་འདུག་ལབ་ན། ཨ་ནི་སྒང་དེ་སྒང་ཕྱོགས་འདུག་ར། མོས་ཀྱི་མངལ་ཕྱོགས་ལ་ཁ་བསྟན་སྡོད་རྒྱུ་དེ་ལ་ཨ་ནི་ཨེ་པི་བྷ་ལ་སི་ཊི་ལབ་ཀྱི་འདུག་ཨེ་པི་བྷ་ལ་སི་ཊི་ལབ་ཀྱི་འདུག་འོག་ཕྱོགས་དེ་ལ་ཨ་ནི་ཧའི་པོ་བྷ་ལ་སི་ཊི་ལབ་ཀྱི་འདུག་འོ་ཡ། ཨ་ནི་འདི་བྱས་ལ་ད་དུང་ག་རེ་ལབ་ན་འདི་ཚོ་གཉིས་ནས་ཀྱི་གཙོ་ཆེ་དེ་ཨེ་པི་བྷ་ལ་སི་ཊི་ཆགས་བསྡད་ཡོད་རེད། ང་ཚོ་གི་ཕྲུ་གུ་ཆགས་ཡོད་ན་མེད་ན་འདོད་ར། ཁོ་རང་ནས་ཆགས་ཡོད་རེད། ཨ་ནི་ཨེ་པི་བྷ་ལ་སི་ཊི་ཡང་ཁོ་རང་ག་ཆགས་ཡོད་ལབ་ན་ཨ་ནི་ཁེར་འགྱུར་འགྲོ་བྱས། ཁོ་རང་ལ་ཁེར་འགྱུར་འགྲོ་ནི། ཨ་ནི་དེ་ལ་གསར་པ་ཞིག་ཆགས་ཡོད། ཡང་དེ་ལ་ཕྲ་ཕུང་གི་བརྩེགས་རིམ་གསར་པ་ཞིག་ཆགས་ཡོད་རེད། ཨ་ནི་འདི་ལ་ག་རེ་ལབ་ཀྱི་འདུག་ལབ་ན། འདི་བརྩེགས་རིམ་འདི་ལ་ག་རེ་ལབ་ཀྱི་འདུག་ལབ་ན་ང་ཚོ་གི་ཨེམ་ནི་ཡོན་ཟེར་གྱི་འདུག་ར། ཨེམ་ནི་ཡོན་ལབ་འདུག་འདི་དཀྱིལ་མ་ལ་ཡང་ཆུ་སེར་ནང་བཞིན་ལྷག་ཡོད་ད། འདི་ལ་ཨེམ་ནི་ཡོན། amniotic cavity། Amniotic cavity། ད་བོད་སྐད་ཐོག་ནས་འདི་ལ་ཨེ་པི་བྷ་ལ་སི་ཊི་དང་ཧའི་པོ་བྷ་ལ་སི་ཊི་ངས་མ་ཟེར་ཡིན་ནའི་ད་ཨེམ་ནི་ཡོན་འདི་ལ་ང་ཚོ་གི་སྒོ་ཆུའི་ཤུན་པ་ཟེར་གྱི་འདུག་སྒོ་ཆུའི་ཤུན་པ། སྒོ་ཆུའི་ཤུན་པ་བྱས། Amniotic cavity ལབ་ན་རེད། ཨེམ་ནི་ཡོན། Amniotic fluid ལབ་ར་ད། ཀེ་ཝི་ཊི་དེ་ནང་ལོགས་ལ་ཨ་ནི་ཕུ་ལུའིཌ་ཡོད་ར་ཡ། འདི་ལ་ཨ་ནི་ད་སྒོ་ཆུ་ཟེར་འདུག་སྒོ་ཆུ་ཟེར། ད་རྗེས་ལ་ང་ཚོ་སྤུ་གུ་ཆེན་པོ་ཆགས་པའི་སྐབས་ལ་ད་སྤུ་གུ་ཅིག་ཆུ་ནང་ལ་འཁྱིད་བསྡད་ཀྱི་འདུག་འདི་ཡོད་ན་མེད་ན་འདི་ཨེམ་ནི་ཡོ་ཊིག་ཕུ་ལུའིཌ་དེ་ཚོ་ར། ང་ཚོ་འདི་ནང་ལོགས་ལ་འཁྱིལ་བསྡད་ཡོད་རེད། ཨ་ནི་འོ་ད་ང་ཚོ་གི་འདི་བརྩེགས་རིམ་གཉིས་ལ་འགྲོ་ས་ཡ། འདི་དང་ཤོས་ད་ཨེམ་བྷི་རི་ཡོ་བྷ་ལ་སི་ཊི་དེ་ནས་མར་ཨེ་པི་བྷ་ལ་སི་ཊི་ད་ཧའི་པོ་བྷ་ལ་སི་ཊི་ཆགས་ས། འདི་གཉིས་ཆགས་ཡ་འདི་ལ་ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན། འདི་གཉིས་ཆགས་པ་འདི་ལ་བྷའི་ལེ་མི་ནར་ཌིསི་ལབ་ཀྱི་འདུག་བྷའི་ལེ་མི་ནར་ཌིསི་བོད་སྐད་ཐོག་ནས་ངེད་ཀྱིས་གོང་ད་ཐེབས་ཚད། ཐེབས་ཚད་སྲབ་ཤུན་གཉིས་ལ་བསྒྱུར་བྱས་ད་འགྲིག་ཡིན་ན་ཧ་མ་སོང་། ཐེབས་ཚད་སྲབ་ཤུན་གཉིས་ལ་ནི་ད་བྷའི་ལེ་མི་ནར་ཌིསི་དེ་ཚོ་གཉིས་དེ་བྷའི་ལེ་མི་ནར་ཌིསི་ལབ་འདུག་ཁོང་ཚོ་གཉིས་གཅིག་པོ་ཅིག་ར། ཨེ་པི་བྷ་ལ་སི་ཊི་དང་ཧའི་པོ་བྷ་ལ་སི་ཊི་གཅིག་པོ་ཅིག་ཨ་ནི་འདི་བྱས་ལ་ག་རེ་བྱེད་ལབ་ན་ཧའི་པོ་བྷ་ལ་སི་ཊི་དེ་ད་ཁོ་རང་ཨེ་པི་བྷ་ལ་སི་ཊི་དེ་གི་ཨེམ་ནི་ཡོན་དང་ཨེམ་ནི་ཡོ་ཊིག་ཀེ་ཝི་ཊི་དེ་ཚོ་བཟོས་ས་ཡ། ད་ ད་ཧའི་པོ་བྷ་ལ་སི་ཊི་དེ་ཚོས་ག་རེ་བྱེད་ལབ་ན། ཧའི་པོ་བྷ་ལ་སི་ཊི་དེ་མར་རྒྱས་བྱས། ད་འདི་སྟོང་པ་ར། སྟོང་པ་ལབ་ནས་ད་ཡིན་ད་ཆུ་སེར་འགྲོ་ཡོད་ར། འདི་བཀབ་འགྲོ་ར། འདི་ནང་ཁེབས་འགྲོ་ར། འདི་ག་རེ་བྱས་ལབ་ན། བྱས་ལ། ཡོག་སེག་ལ་བྱས་འདུག་ཡོག་སེག་ད་ངས་ག་རེ་བྱས་ལྟ་ལ་སེ། སེ་རིའི་ཁུག་མ་འདྲ་བྱས་སོང་། སེ་རིའི་ཁུག་མ་ལ་ནི་ད། འོ་ཡ། ཨ་ནི་འདི་གམ་ར་བྱས། ད་འདི་བྱས་ལ་ང་ཚོ་གྲུམ་སྲིན་གྱི་སྐྱི་མོ་གལ་ཆེ་ཁག་ད་ང་ཚོ་གི་ཨེམ་བྷི་རི་ཡོ་ནིག་མེམ་བྷི་རེན་ལབ་ར། ཨེམ་བྷི་རི་ཡོ་ཆགས་པའི་སྐབས་སུ་ཨ་ནི་ག་རེ་ག་རེ་གལ་ཆེ་བའི་ཁག་གི་ད་སྐྱི་མོ་དེ་ཚོ་ཡོད་ར། དེ་ཚོ་སྐོར་ཅིག་ལྟ་ཕྱིན་ད་ར། འདི་ལ་ངས་རི་མོ་ནང་བྲིས་བཞག་སྟོན་བཞག་ཡོད་ར། ཐོག་མའི་བདུན་ཕྲག་གཉིས་པ་དང་གསུམ་པའི་སྐབས་སུ་ཨ་ནི་གྲུབ་ཀྱི་ཡོད། འདི་གྲུམ་སྲིན་གྱི་སྐྱི་མོ་དེ་ཚོ་ཚང་མ་ཨ་ནི་ཐོག་མའི་བདུན་ཕྲག་གཉིས་པ་དང་གསུམ་པ་ནང་ལོགས་ལ་གྲུབ་ཚར་ཡོད། དེ་ཚོ་ཚང་མ་ཡོད་ར། ཨ་ནི་འདི་ནས་གལ་ཆེ་ཤོས་དེ་བཞི་དེ་ག་རེ་ལབ་ན། དང་ཤོས་དེ་ཨེམ་ནི་ཡོན། ཨེམ་ནི་ཡོན་དེ་ག་ནས་ཆགས་སོང་། ཨེ་པི་བྷ་ལ་སི་ནས་ཆགས་ས། ཆགས་པ་བྱས། ཨ་ནི་སེར་ཁུག་ངས་སེར་ཁུག་བྲིས། ངས་སེ་རི་ཁུག་མ་བྲིས། གཅིག་པ་རེད། སེར་ཁུག་དེ་ག་ནས་ཆགས་ཡོད་ལབ་ན་ཧའི་པོ་བྷ་ལ་སི་ནས་ཆགས་ས། འདི་བྱས་ལ་ཨེ་ལེན་ཊི་ཡོ་སི་ལབ་ཡོད་དེ། ཨེ་ལེན་ཊི་ཡོ་སི་ལབ་མཁན་དེ་ག་རེ་རེད་ལབ་ན། འདི་སེར་ཁུག་འདི་འདི་ནས་རང་ཆགས་ཡོད། འདི་རྗེས་མ་ག་རེ་ཆགས་ཡོད་ལབ་ན་བྷ་ལེ་ཌར། ང་ཚོ་གི་གཅིན་ཁུག་ལབ་ཡོད་ར། འདི་ཆགས་ཡོད་འདུག་ར། ཨ་ནི་འདི་བྱས་ལ་གོ་ཆུའི་ཕྱི་ཤུན། ད་གོ་ཆུའི་ཕྱི་ཤུན་ལབ་ན་ག་རེ་ལབ་ན། གོ་ཆུའི་ཕྱི་ཤུན་ལབ་དེ་རྗེས་ལ་ག་རེ་ལབ། འདི་ཚོ་ཚང་མ་ལ་གཡོག་མཁན་གཅིག་སླེབས་ཡོད་ར། གསར་པ་ཅིག་ཆགས་ཡོད་རེད། འདི་གོ་ཆུ་ལ་ཡང་གོ་ཆུ་གི་ཤུན་པ་ལ་ཡང་གཡོག་མཁན་གྱི་གོ་ཆུའི་ཕྱི་ཤུན་ལབ་ནི་ཅིག་ཆགས་ཡོད། འདི་ལ་ཀོ་རི་ཡོན་ཟེར་གྱི་འདུག་འདི་རྗེས་མ་ག་རེ་ཆགས་ཡོད་ལབ་ན། ཨ་ནི་ཤ་མ། ང་ཚོ་གི་གྲུམ་སྲིན་གྱི་འཚར་ལོངས་ཆེད་དུ་ད་མ་དང་ཕྲུ་གུ་གཉིས་ཆ་ནས་གྲུབ་པའི་ཨ་ནི་དབང་པོ་བརྗོད་ར། འདི་ལ་པ་ལེ་སེན་ཊ་ཟེར་གྱི་ཡོད། འདི་ཨ་ནི་ཁོ་རང་ཀོ་རི་ཡོན་གྱི་བརྒྱུད་ནས་འདི་ཀོ་རི་ཡོན་ལབ་དེ་ནས་མར་ཆགས་ཡོད་འདུག་འདི་བཞི་དེ་ག་རེ་ཆགས་འདུག་ལབ་ན། ང་ཚོ་གི་ཨ་ནི་ག་རེ་གྲུམ་སྲིན་གྱི་འཚར་ལོངས་སྐབས་ལ་ད་གལ་ཆེ་བའི་གི་ཨ་ནི་སྐྱི་མོ་དེ་ཚོ་ཁག་རེད། ང་ཚོ་གི་ག་ཚོད་བར་དུ་སླེབས་རེད། འདི་བའི་ལེ་མི་ན་ཌིསི་ཆགས་ཚར་ས་ཡ། མཐེབ་རྩེ་སྲབ་ཤུན་གཉིས། མཐེབ་རྩེ་སྲབ་ཤུན་གཉིས་ལབ་དེ་ཆགས་ཚར། ད་ང་ཚོ་འདི་གཉིས་གཅིག་པོ་ཅིག་ལྟ་ཡ་འདི་རོ། འདི་གཉིས་གཅིག་པོ་ཅིག་ལ་དམིགས་སུ་བཀར་ནས་ལྟ། གལ་ཆེ་ཁོང་ཚོ་གཉིས་ར། འོ་ཡ། ད་འདི་ངེད་ཀྱི་འདི་སྒང་ལ་ཡོད་རྒྱུ་འདི་ལ་ཨེ་པི་ར། ཨེ་པི་བྷ་ལ་སི་བྱས། འོག་ལ་གནས་མཁན་འདི་ལ་ཧའི་པོ་བྷ་ལ་སི་ལབ་ཡོད་ར། ཧའི་པོ་བྷ་ལ་སི། ཧའི་པོ་བྷ་ལ་སི་ལབ་ཡོད་ར། ཨ་ནི་འདི་ཆགས་ཡ་འདི་ལ་བའི་ལེ་མི་ན་ཌིསི། འདི་ཚོ་གཉིས་ལ་མིང་བའི་ལེ་མི་ན་ཌིསི་ལབ་ནས་བཏགས་ཡོད་རེད། ད་འདི་ག་རེ་ཆགས་ཡོད་ལབ་ན། འདི་གྲོ་ཀྲུམ་ལབ་ནས་ཅིག་གེ་སི་ཊུ་ལེ་ཤན་ལབ་ཅིག་ད་འགྲོ་དགོས་ཡོད་རེད། གེ་སི་ཊུ་ལེ་ཤན་འགྲོ་བ་ཡིན་ན་ཨ་ནི་ང་ཚོ་གི་གསོན་ཤུལ་རིམ་པ་གསུམ་འདི་ཆགས་དགོས་ཡོད་རེད། གསོན་ཤུལ་རིམ་པ་གསུམ་འདི་ཆགས་པ་ཡིན་ན་ཨ་ནི་རིམ་པས་ཀྱི་ད་གསོན་ཤུལ་ཕྱི་ཤུན་གྱི་ག་རེ་ཆགས་ཡོད། ནང་ཤུན་གྱི་ག་རེ་ཆགས་ཡོད། བར་ཤུན་གྱི་ག་རེ་ཆགས་ཡོད་འདུག་ལབ་ནས། ད་གནས་ངེས་ཅན་ཅིག་ལ་གནས་དུས་ཙམ་པ་ལ་ཨ་ནི་ག་རེ་ག་རེ་དབང་པོ་དང་ག་རེ་གྲུབ་པ་ཡིན་ན་འདི་གྲུབ་དགོས་ཡོད་རེད། ད་འདི་བྱས་ནས་བའི་ལེ་མི་ན་ཌིསི་འདི་ད་ཊྲའི་ལེ་མི་ན་ཌིསི་ལ་འགྱུར་དགོས་ཡོད་རེད། དེ་དུས་ཙམ་པ་ལ་ཐོག་མ་དེ་ལ་ག་རེ་བྱས་ཡོད་ལབ་ན། ད་ཁོས་ཀྱི་དཀྱིལ་མ་ལ་ཡོད་ར། ད་རི་མོ་དེ་འདྲ་འདྲ་བོ་བྲིས་བཞག་ར། ཁོས་ཀྱི་ད་ལྟ་ང་ཚོ་གི་མགོ་དང་མཇུག་མ་ག་འདྲ་ཡིན་པ་ཧ་གོ་ཡོད་མ་ར། ཕྱོགས་དེ། ཨ་ནི་དཀྱིལ་ལ་ག་རེ་བྱས་ཡོད་ལབ་ན། དཀྱིལ་ལ་ཕྲ་ཕུང་འདི་ཚོ་ཡོད་ར། དེ་ཨེ་པི་བྷ་ལ་སི་གི་ཕྲ་ཕུང་འདི་ཚོ་ཚང་མ་ཡོད་ར། ནང་ལོགས་ལ་འཛུལ་འགྲོ་ཡོད་རེད། ཧའི་པོ་བྷ་ལ་སི་ཕྱོགས་ལ་རྒྱུག་འགྲོ་ཡོད་ར། ཧའི་པོ་བྷ་ལ་སི་ཕྱོགས་ནས་ཨེ་འདྲ་བྱས་ནས་རྒྱུག་འགྲོ་ཡོད་རེད། ད་འདི་འདྲ་རྒྱུག་སྟངས་འདི་ག་རེ་ལབ་ན། འདི་ནས་དེ་ལ་མང་ཤོས་འགྲོ་ཡོད་རེད། འདི་ནས་ཀྱི་ཨ་ནི་ཕར་ཕྱོགས་ནས་འགྲོ་ཚུར་ཕྱོགས་ནས་འགྲོ་བྱས་ནས་རེད་ར། ད་ཨེ་འདྲ་བྱས་ནས། ཁོ་རང་ད་ཨེ་འདྲ་བྱས་ནས། ཝ་ཊར་ཕོལ་གཉིས་ཨེ་འདྲ་བྱས་ནས་སླེབས་ཡོད་རོ་བྱས་ནས། ཨ་ནི་ག་རེ་ཡོད་ལབ་ན་འཁྱུག་རིས་ཆགས་ཡོད་རེད། འདི་ལ་ག་རེ་ལབ་ན་གདོད་མའི་འཁྱུག་རིས་ལབ་ནི་ར། ཨ་ནི་དཀྱིལ་ནས་བྱས་བྱས་འཁྱུག་རིས་རོ་ཆགས་ཡོད་རེད། གདོད་མའི་འཁྱུག་རིས་ལབ་ནི་ཅིག་ཆགས་ཡོད་རེད། འདི་ག་ལ་འགྲོ་ཡོད་ལབ་ན། ང་ཚོ་ད་ལྟ་མགོ་དང་མཇུག་མ་ཕྱོགས་ག་འདྲ་ཡིན་པ་ཧ་གོ་ཡོད་མ་རེད། ད་འདི་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ག་རེ་ཧ་གོ་ཡོད་ལབ་ན། ཨ་ནི་འདི་ག་རེ་ཀོ་ཌལ་ཨེན་ཌི་ལབ་ནི་ང་ཚོ་མཇུག་མའི་ཕྱོགས་དེ་ར། མཇུག་མ། མཇུག་མ་ཕྱོགས་དེ་བྱས། འདི་ཁི་རེ་ནི་ཡལ་ལབ་ནི། ད་མགོའི་ཕྱོགས་དེ་ཡིན་ལབ་ནི་དེ་འདྲ་ཆགས་ཀྱི་ཡོད་རེད། དེ་དུས་ཙམ་པ་ལ་ཨ་ནི་འཁྱུག་རིས་འདི་དཀྱིལ་ནས་བྱས་བྱས་ཕར་བར་དུ་འགྲོ་ཡོད་རེད། ཨ་ནི་ འཁྱུག་རིས་ཆགས་ས་གི་མང་ཤོས་བརྗོད་ར། འདི་ལ་ག་རེ་བྱས་ཡོད་ལབ་ན་ཨ་ནི་ཚིག་ཅིག་བྱས་ཡོད་རེད། འདི་ལ་ག་རེ་གདོད་མའི་ཚིགས་ཟེར་ནས་ཅིག་བྱས་ཡོད། Primitive node ལབ་ནས་ར། Primitive node ལ་ག་རེ་ཡོད་ལབ་ན་ཨ་ནི་ཕྲ་ཕུང་མང་པོ་ཅིག་འཚང་ཁ་དཔེ་མང་པོ་བརྒྱབ་ནས་དེ་དེ་དུས་ཙམ་པ་ལ་ཨ་ནི་ཁོ་རང་ག་ལབ་ད་ཚིགས་འདྲ་བོ་ཞིག་ད་ནོ་ཌི་ཆགས་ཡོད་རེད། འདི་ལ་པི་རི་མི་ཊིབ་ནོ་ཌི་ལབ་ཡོད་རེད། གདོད་མའི་ཚིགས་ལབ་བྱས་ཡོད། ཨ་ནི་འདི་འཁྱུག་ནས་འགྲོ་ཡ་དེ་ལ་ཨ་ནི་གདོད་མའི་འཁྱུག་རིས་ལབ་བྲིས་བཞག་ཡོད། ད་འདི་འདྲ་བྱས་ཡོད། འདི་དུས་ཙམ་པ་ལ་ཨ་ནི་ག་རེ་བྱས་ལབ་ན་ཕྲ་ཕུང་འདི་ཚོ་ད་གནས་གཅིག་ནས་གནས་གཞན་པ་གཅིག་ལ་ད་འགྲོ་གི་ད་ཡ། འདི་དུས་ཙམ་པ་ལ་ཨ་ནི་ཕྲ་ཕུང་འདི་ག་ལེ་ག་ལེ་ཨ་ནི་བའི་ལེ་མི་ནར་ཌིསཀ། བའི་ལེ་མི་ནར་ཌིསཀ་ཡོད་དེ་ངེད་ཀྱི་འདི་གཅིག་འདི་ཨ་ནི་ཊའི་ལེ་མི་ནར་ཌིསཀ་ལ་ཆགས་ཡོད་རེད། འདི་དུས་ཙམ་པ་ལ་ཨ་ནི་འདི་རི་མོ་ནང་ལ་བལྟས་པ་ཡིན་ན་རི་མོ་འདི་ནང་ལོགས་ལ་ངེད་ཀྱིས་ག་རེ་སྟོན་ཡོད་ལབ་ན་ང་ཚོ་གི་འདི་འཁྱུག་རིས་འདི་སྟོན་ད་ཡ། འཁྱུག་རིས་འདི་ལ་མཐེབ་རྩེ་གསར་གཞོན་གཉིས་འདི་དཀྱིལ་ནས་བྱས་བྱས་ཨ་ནི་མཇུག་མའི་གི་ཕྱོགས་ལ་ཨ་ནི་རྒྱུག་འགྲོ་ཡོད་རེད། རྒྱུག་འགྲོ་ཡོད་ལབ་ན་ཡ་ད་ཕྲ་ཕུང་འདི་ཚོ་ཕར་འགྲོ་ཡོད་ལབ་མ་ད་ཕྲ་ཕུང་འདི་ཚོ་ཁོ་རང་ནང་ལོགས་འགྲོ་སྡོད་དུས་ཙམ་ལ་ཨ་ནི་ཐིག་རིས་འདྲ་བོ་ཆགས་ཡོད་རེད་ཡ། ཨ་ནི་འདི་བྱེད་དུས་ཙམ་ལ་མང་ཤོས་འཛུལ་ས་དེ་ཨ་ནི་གདོད་མའི་ཚིགས་ལབ་ནས་ད་ང་ཚོ་གི་པི་རི་མི་ཊིབ་ནོ་ཌི་ལབ་ནས། ད་པི་རི་མི་ཊིབ་ནོ་ཌི་འདི་རྗེས་མ་ག་རེ་ཆགས་ཡོད་ལབ་ན་ཨ་ནི་ནོ་ཊོ་ཀོཌ་ལབ་ནས་ཆགས་ཡོད་ར། འདི་འདྲ་ཞིག་ཆགས་དུས་ཙམ་པ་ལ། ད་འདི་དུས་ཙམ་པ་ལ་ཨ་ནི་གསར་གཞོན་འདི་ད་ང་ཚོ་གི་ཨ་ནི་ད་ཨེ་པི་བྷ་ལ་སི་གི་འདི་བྱས། ཨེ་པི་བྷ་ལ་སི་གི་ཕྲ་ཕུང་འདི་ཚོ་ནང་ལོགས་ལ་འཛུལ་འགྲོ་ཡོད་ར། ནང་ལོགས་འཚང་ཁ་རྒྱག་ནས་འཛུལ་དུས་ཙམ་པ་ལ་ཨ་ནི་ག་རེ་བྱས་ཡོད་ལབ་ན། ཨ་ནི། བའི་ལེ་མི་ནར་འདི་ད་བྱས་ལ་ག་རེ་བྱས་ལབ་ན་ཊའི་ལེ་མི་ནར་ཆགས་ཡོད་ད། ཕྲ་ཕུང་འདི་ཚོ་ཕར་བི་ཇ་བཏང་རེས་བྱས་ནས་ར་ནང་ལོགས་འཛུལ་བི་ཇ་བཏང་རེས་བྱས་ནས་ཨ་ནི་ཕྲ་ཕུང་གི་བརྩེགས་རིམ་གསུམ་ལ་འགྲོ་ཡོད་ད། འདི་ལ་གསར་གཞོན་ལབ་དུས་ར་ང་ཚོ་གི་ཇརམ་ལེ་ཡར་ལབ་ར། འོ་དེ། སོན་ཤུལ་གོང་ད། སོན་ཤུལ་གསུམ་ཆགས་ཡོད་དུས་ར་ཨ་ནི། ནང་ལོགས་ཚ་ཤོས་དེ་ལ་ཨ་ནི་ཨེན་ཌོ་ཌརམ་ཟེར་གི་ད། ཨེན་ཌོ། ཨེན་ཌོ་ཌརམ་ལ་ནང་ཤུན། ནང་ཤུན་བྱས། འདི་མི་སོ་ཌརམ་ལབ་ར། མི་སོ་ཌརམ། བར་ཤུན། འདི། ཨེག་ཊོ་ཌརམ་ལབ་ཆགས་ར། འདི་ལ་ག་རེ་ལབ་ན། ཕྱི་ཤུན། ད་དེ་འདྲ་བྱས་ནས་ད་བའི་ལེ་མི་ནར་ཌིསཀ་ནི་ཨ་ནི་ཊའི་ལེ་མི་ནར་ཌིསཀ། ད་འདི་ལ་ག་རེ་ལབ་ན་ང་ཚོ་གི་ཊའི་ལེ་མི་ནར་ཌིསཀ་ཆགས་ཡོད་ད་དེ། འདི་ལ་ང་ཚོས་ཕར་ཆོད་ལབ་ན། མཐེབ་རྩེ་གསར་ཤུན་གསུམ་ལབ་ནི་ར། ད་འདི་རིམ་པས་ཀྱི་ད་ག་རེ་ཆགས་ཡོད་ལབ་ན། ཨ་ནི་ང་ཚོ་གི་ད་ཨེག་ཊོ་ཌརམ་གྱི་ག་རེ་བཟོས་ཡོད་རེད། ང་ཚོ་གི་ཕྱི་ཡི་པགས་པ་དང་ར། མེ་སོ་ཌརམ་གྱི་ག་རེ་བཟོས་ཡོད་རེད། ང་ཚོ་གི་ནང་གི་ཤ་ཕུང་དང་འདི་ཚོ་བྱས། ཨེན་ཌོ་ཌརམ་གྱི་ང་ཚོ་གི་ཨ་ནི་ག་རེ་རེད། ང་ཚོ་གི་ག་རེ་བཟོས་ཡོད་ད། ང་ཚོ་གི་ཨ་ནི་ནང་ཤུན་འདི་ཚོ་གི་ང་ཚོའི་གློ་བའི་དང་འདི་ཚོ་བཟོས་ཡོད་ད། འོ་འདི་འདྲ་བྱས། ཨ་ནི་གཅིག་འདི་ང་ཚོ་ཊུ་རི་པོ་ཊེན་དང་འདི། ག་ལབ་རེད། ཀུན་འགྱུར་དང་མང་འགྱུར་ནུས་ལྡན་ལབ་བརྗོད་ར། ཀུན་འགྱུར་ནུས་ལྡན་དང་མང་འགྱུར་ནུས་ལྡན་ལབ་ཅིག་ད་ང་ཚོའི་གལ་ཆེན་པོ་ཞིག་རེད། ང་ཚོ་གི་ཐོག་མ་དེ་ལ་ད་ཕྲ་ཕུང་ག་ས་དེ་ཁམས་དཀར་པོ་དང་དམར་པོ་འདུས་པའི་རྗེས་ལ་ཨ་ནི་ཉིས་གྱེས་ཅིག་ཆགས་ཡི་ད། ཉིས་གྱེས་ཆགས་ནས་ཉིས་གྱེས་ཆགས་ནས་གཉིས་བཞི་དྲུག་འདི་དྲུག་བར་དུ་ལ་ཨ་ནི་ག་རེ་ཡོད་ལབ་ན་ཁོ་རང་གི་ནུས་པ་བརྗོད། ནུས་པ་དེ་ག་རེ་རེད་ལབ་ན། ཁོ་རང་ནི་མ་ཕྲ་ཕུང་གཅིག་གི་ལན་བྱས། ཕྲ་ཕུང་དེ་ག་རེ་རེད་ལབ་ན་ཨ་ནི། ག་རེ་མི་གང་ཚང་ཅིག་ཆགས་འདུག་ཡ་ཅིག་གི་ཁོ་རང་ནུས་པ་བརྗོད་དེ། འདི་ལ་ག་རེ་ལབ་ན། ཀུན་འགྱུར་ནུས་ལྡན་ལབ་ར་ཊུ་རི་པོ་ཊེན་སི་ཡོད་རེད། འདི་བྱས་ལ་ཨ་ནི་ག་ལེ་ག་ལེ་མང་རུ་མང་རུ་ད། ཁྱད་འགྱུར་མང་རུ་མང་རུ་འགྲོ། ཨ་ནི་ཕྲ་ཕུང་འདི་ཚོ་ངེས་ཅན་ཞིག་ཏུ་འགྱུར། འདི་བྱེད་དུས་ཙམ་ལ་ཨ་ནི་ཁོ་རང་གི་ཀུན་འགྱུར་ནུས་ལྡན་དེ་ཨ་ནི་མང་འགྱུར་ནུས་ལྡན་ལ་འགྱུར། མང་འགྱུར་ནུས་ལྡན་ནི་ཨ་ནི་ཁོ་རང་འགྱུར་ཡ་མེད་རྒྱུ་ད་ནུས་པ་དེ་ཉམས་འགྲོ་ཡོད་རེད། ད་ཁོ་རང་གི་ད་འགྱུར་བ་འགྲོ་ཡ་གི་ནུས་པ་བརྗོད་ར་འདི་ཉུང་རུ་ཉུང་རུ་འགྲོ་ཡོད་རེད། འདི་བཞིན་ད་ཐོག་མའི་གི་ད་བྷ་ལ་སི་ཊུ་ལ་དེ་ཚོ་ཡོད་ར། ག་ལ་བར་ད་བྷ་ལ་སི་ཊུ་ལ་མོ་རུ་ལ་ཡི་དངོས་ཀྱི་ཅིག་ ཕྲ་ཕུང་དེ་ཚོ་འདུག་ཨ། དེ་ཚོ་ཚང་མ་ག་རེ་རེད་ལབ་ན། ཀུན་འགྱུར་ནུས་ལྡན་ཡོད་རེད། འདི་བྱས་རྗེས་ལ་ཨ་ནི་ག་ལེ་ག་ལེ་མང་འགྱུར་ནུས་ལྡན་དང་ཨ་ནི་འདི་འདྲ་ཆགས་ཡོད་རེད། ད་འདི་ཚོ་གྲས་འདི་ཚོ་ཡིན་ན་ཨེག་ཊོ་ཌརམ་དང་འདི་ཚོ་ནི་ད་ཕྱི་ཤུན་འདི་ཚོ་ནི་མ་ད་ཕྲ་ཕུང་ག་འདྲ་ཅིག་ལེན་པ་ཡིན་ནའི་ཁོ་རང་ག་རེ་རེད་ལབ་ན་མང་འགྱུར་ནུས་ལྡན་རེད་ར། ཁོ་རང་ངེས་ཅན་ཅིག་ད་བཟོ་ཐུབ་ཡོད་རེད། ད་ཁོ་རང་ག་འདྲ་ཅིག་ལེན་ཡིན་ན། ཨོ་ཡ། ཨ་ནི་ད་སྲབ་ཤུན་གསུམ་དེ་ཆགས་ཚར་ཡོད་རེད་ང་ཚོ་གི་ར། ཐེབས་རྩའི་སྲབ་ཤུན་གསུམ་དེ། ཨ་ནི་གསུམ་པོ་དེ་གི་ད་ག་རེ་ག་རེ་སྒྲུབ་ཀྱི་ཡོད་མེད་དེ་ད་མ་འོངས་པ་ཁོ་རང་གི་ད་མདུན་ལམ་དེ་ག་འདྲ་ཅིག་ཡོད་མེད། སྔོན་ཆད་ད་ང་ཚོ་ད་ཨེ་འདྲ་བལྟས་པ་དང་ཤེས་ཀྱི་མ་ར། ཡིན་ན་ཡང་ག་རེ་ཡོད་ལབ་ན་དེ་སྔོན་གྱི་ཚན་རིག་པ་དེ་ཚོ་གི་ར་དེ། གྲུམ་སྲིན་སྐོར་སྦྱང་མཁན་གྱི་ཚན་རིག་པ་དེ་ཚོ་གིས་ག་རེ་བརྗོད་ལབ་ན། ཨ་ནི་སྐྱེ་དངོས་གཅིག་གི་ད་གྲུམ་སྲིན་དེ་ཚོ་ལ་རྟགས་རྒྱག་གི་ལེ་བལ་བྱས་བྱས་ཁོ་རང་རྗེས་མ། ཕྲ་ཕུང་འདི་ངེས་ཅན་གཅིག་འདི་གང་ཆགས་ཡོད་འདུག་རྗེས་མ་འདི་འདྲ་ཅིག་བལྟས་བྱས་ཨ་ནི་ག་རེ་ལབ་ན། ཕེཊ་མེབ་ལབ་ནི་ར། ཕྲ་ཕུང་ག་འདྲ་ཅིག་ད་ཕྲ་ཕུང་འདི་གི་ད་ག་ལབ་ད་མདུན་ལམ་འདྲ་ཅིག་སྟོན་ཐུབ་པ་ཅིག་ཆགས་ཡོད་ར། འདི་བྱས་ཙང་ད་ང་ཚོས་ག་རེ་ཤེས་ཀྱི་ཡོད་ལབ་ན་ཨ་ནི་ཕྱི་ཤུན་འདི་ཚོ་གི། ཕྱི་ཤུན་འདི་ཚོ་གི་ཨ་ནི་ཕྲ་ཕུང་འདི་ཚོ་མང་ཆེ་བ་ག་རེ་ཆགས་འདུག་ལབ་ན། པགས་པ་དང་ཨ་ནི་པགས་པ་ལ་ཡོད་པའི་རྨེན་བུ་གྷི་ལེན་ཌི་འདི་ཚོ་ར། ང་ཚོ་གི་སི་བེ་ཤི་སི་གྷི་ལེན་ཌི་དང་ཨ་ནི་སུ་ཝེཊ་གྷི་ལེན་ཌི་འདི་ཚོ་ར། འདི་ཚོ་གྲས་འདི་ཚོ་བཟོ་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་ཀ་པ་ལི་ཡི་རུས་པ་ཁ་ཤས་ཅིག་ཁོ་རང་གིས་བཟོས་འདུག་ཕྱི་ཤུན་གྱི། ཨ་ནི་མཁལ་མའི་རྨེན་བུ་ང་ཚོ་གི་ཨེ་ཌི་རི་ནལ་གྷི་ལེན་ཌི། ཨ་ནི་དེ་ག་ནང་བཞིན་གྱི་ཁའི་ནང་དང་། ང་ཚོ་གི་ཁའི་བ་ཀལ་ཀེ་ཝི་ཊི་ལབ་ར། ཁའི་གི་ནང་ལོགས་ལ་པགས་པ་ཡོད་བསྡད་པ་དང་དེ་ག་ནང་བཞིན་གྱི་བཤང་ལམ་ལ་ཡོད་པའི་གི་ཨ་ནི་པགས་པ་དེ་ཚོ་ཁོ་ཚོའི་ཕྱི་ཤུན་གྱིས་གྲུབ་ཐུབ་འདུག་དེ་རྗེས་ལ་བར་ཤུན། བར་ཤུན་དེ་ཆ་བཞག་ཡོད་ན་ཁོ་རང་ཚོ་གི་སྙིང་ཤ་དང་ཨ་ནི་སྙིང་ཤ་འཇམ་ཤ་ཨ་ནི་ག་རེ་དེ་སི་ཀེ་ལི་ཊལ་མ་སལ་དེ་རེད་ར། ང་ཚོ་གི་རུས་སྦྱར་ཤ་གནད་དེ་ཚོ་བཟོ་ཐུབ་ཀྱི་འདུག་ལ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཀིཌ་ནི་ང་ཚོ་གི་མཁལ་མ་བཟོ་ཐུབ་འདུག་དེ་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་ཁམས་ཁྲག་ཕུང་དམར་པོ་དེ་ཚོ་ཡང་ཨ་ནི་ག་བ་ནས་གྲུབ་ཀྱི་འདུག་ལབ་ན། དེ་བར་ཤུན་གྱི་ཕྲ་ཕུང་དེ་ཚོ་ནས་གྲུབ་ཐུབ་པ་ཞིག་འདུག་ཤག་དེ་རྗེས་ལ་ནང་ཤུན། ད་ནང་ཤུན་ལབ་ཚར་བའི་རྗེས་ལ་ནང་ལོགས་ཚ་ཤོས་ཡིན་དུས་ཨ་ནི་ཁོ་རང་གི་གློ་བ་བྱས། ཨ་ནི་དེ་ནང་བཞིན་གྱི་ཨ་ནི་འཇུ་བྱེད་མ་ལག་དང་འབྲེལ་བ་ཡོད་རྒྱུ་ཡ། ང་ཚོ་གི་ཌའི་ཇེསི་ཊིབ་སིས་ཊེམ་དང་འབྲེལ་བ་ཡོད་རྒྱུ་བྱས། ཨ་ནི་པེན་ཀི་རི་ཡ་སི་ང་ཚོ་གི་གཤེར་རྨེན་འདི་ཚོ་གི་ཨ་ནི་གྲུབ་ཐུབ་ཡས་ཀྱི་ཁོ་ཚོ་ཨེན་ཌོ་ཌརམ་རེད་ཤག་འོ་བྱས་ཙང་ད་དེ་རིང་ང་ཚོ་གི་ཨ་ནི་ག་རེ་ག་རེ་བཤད་ཡོད་ཟེར་ན། ཨ་ནི་ས་བོན་འདྲེས་སྦྱོར་རེད་ར། ང་ཚོ་གི་པི་རི་ཨེམ་བྷི་རི་ཡོ་ནིག་སི་ཊེཇ་དང་ཨ་ནི་ཨེམ་བྷི་རི་ཡོ་ནིག་སི་ཊེཇ་ལ་བར་དུ་གི་ད་ག་རེ་ཆགས་ཡོད་མེད་ཅིག་མདོར་བསྡུས་ང་ཚོ་གི་བཤད་ཡ་བྱས་བྱས། ང་ཚོ་ཡིན་ནའི་ད་ལྟ་ང་ཚོ་ཨོར་གེ་ནོ་ཇེ་ནེ་སིས་འགྲོ་ཡོད་མ་རེད་ད། ཨོར་གེ་ནོ་ཇེ་ནེ་སིས་ལབ་ན་ད་རྗེས་མ་ད་ཨེག་ཊོ་ཌརམ་གྱི་སྒང་ལ་ནིའུ་རལ་ཊིའུབ་ཆགས། ཨ་ནི་དེ་འདྲ་བྱས་ནས་ད་ནིའུ་རུ་ལེ་ཤན་ཆགས་ཡ་ད་དེ་འདྲ་ཡོད་ར། དེ་འདྲ་དེ་ད་ལྟ་ང་ཚོ་འགྲོ་ཡོད་མ་རེད། འདི་རྗེས་མ་རྗེས་མའི་བདུན་ཕྲག་ལ་ཡིན་ད་ར། ཨ་ནི་ང་ཚོ་གི་ད་ལྟ་པི་རི་ཨེམ་བྷི་རི་ཡོ་ནིག་དང་ཨེམ་བྷི་རི་ཡོ་ནིག་སི་ཊེཇ་དེ་གྲུབ་པ་བྱས། ཨ་ནི་རྗེས་མའི་བདུན་ཕྲག་ལ་ཨ་ནི་ང་ཚོ་ག་རེ་ག་རེ་འགྲོ་ཡ་ཡིན་ལབ་ན། ང་ཚོ་གི་ཨ་ནི་ང་ཚོ་གི་པི་ལེ་སེན་ཊ་ཕོར་མེ་ཤན་ལབ་ར། སྤུ་གུ་ལ་གྲུམ་ཙེ། སྤུ་གུ་ད་ཨ་མའི་གི་མངལ་ལ་ཨ་ནི་གྲུམ་ཙེ་འཚོ་ཡས་ཀྱི་ཆེད་དུ་ལ་ཤ་མ་ཞིག་ཆགས་དགོས་ཡོད་ར། ཤ་མ་དེ་ཆགས་སྟངས་ཆགས་ཚུལ་དེ་བྱས། ཨ་ནི་འདི་སྒང་ལ་ད་དུང་སྤུ་གུ་ད་དེ་དུས་ཙམ་ལ་སྤུ་གུ་གི་གློ་བ་ད་ལྟ་ག་རེ་ཆགས་ཡོད་ནའི་གི་ད་ཁོ་ལས་ཀ་བྱེད་དུས་ཡོད་མ་ར། ག་ལབ་ན་ཨེམ་ནི་ཡོ་ཊིག་ཕུ་ལུ་ཡིཌ་ནང་ལོགས་ལ་ཡོད་ར། དེ་དུས་ཙམ་ལ་ཨ་ནི་ག་འདྲས་ཅིག་ཡོད་མེད། ཡིན་ནའི་སྙིང་འདི་བདུན་ཕྲག་གསུམ་པ་ནས་བྱས་བྱས་ཨ་ནི་ག་རེ་ད་སྙིང་འཕར་ཡ་དེ་འགོ་བཙུགས་ཀྱི་ཡོད་ར། ཨ་ནི་དེ་དུས་ཙམ་པ་ལ་ཁྲག་འཁོར་ག་འདྲས་ཡོད་མེད་ར། ཕི་ཊལ་བྷ་ལཌ་སར་ཀུ་ལེ་ཤན་དེ་འདྲ་ཞིག་ལྟ་ཡ་ཡིན། རྗེས་མའི་བདུན་ཕྲག་ལ། ཐུགས་རྗེ་གནང་།